This is Radio Free Asia. The following program is in Tibetan. ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། སྤྱི་ལོ་2025སྤྱི་ཟླ་3པའི་ཚེས་15ཉིན་ཨ་མི་རི་ཀའི་སྲིད་གཞུང་གིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་མ་དངུལ་མཚམས་འཇོག་གནང་བར་བརྟེན། ང་ཚོའི་ལས་དོན་རྣམས་ལས་བྱེད་ཉུང་ཤས་ཀྱིས་སྒྲུབ་བཞིན་ཡོད། དེར་བརྟེན་ང་ཚོའི་རླུང་འཕྲིན་དང་བརྙན་འཕྲིན་གྱི་ལས་རིམ་ནང་ལས་རིམ་གྱི་ཆ་ཤས་ཁག་ཅིག་བསྐྱར་ཟློས་རྒྱང་སྲིང་ཞུ་རྒྱུ་ཡིན། ང་ཚོའི་དྲ་རྒྱ་དང་སྤྱི་ཚོགས་དྲ་རྒྱའི་སྟེང་གནས་ཚུལ་གལ་ཆེན་ཉུང་ཤས་འགོད་རྒྱུ་ཡིན། ཁྱེད་ཚོས་མུ་མཐུད་རྒྱབ་སྐྱོར་གནང་བར་ཐུགས་རྗེ་ཆེ་ཞུ། གསན་མཁན་རྣམ་པ་ཚོ་སྐུ་ཁམས་བཟང་། རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་དེ་རིང་གི་ལས་རིམ་ཁག་སྙན་སྒྲོན་ཞུ་གི་ཡིན། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་རླུང་འཕྲིན་བརྒྱུད་གཏོང་བྱེད་ས་ཉུང་དུ་ཕྱིན་ཡོད་པའི་རྐྱེན་གྱིས། རླུང་འཕྲིན་གླ་གཏོང་བརྒྱུད་ལམ་གྱི་དུས་ཚོད་ཉུང་དུ་བཏང་ཡོད། དེས་ན་བོད་སྐད་དང་རྒྱ་སྐད། ལའོ་སྐད་བཅས་ཀྱི་རླུང་འཕྲིན་གླ་གཏོང་བརྒྱུད་ལམ་མཚམས་འཇོག་བྱས་པར་དགོངས་སེལ་ཞུ་རྒྱུ་ཡིན། འབར་མ་དང་ཁེ་མིར། ཀོ་རི་ཡ། ཡུ་གུར་བཅས་ལ་རླུང་འཕྲིན་བརྒྱུད་ལམ་ཉུང་ངུ་ལས་མེད། འོན་ཀྱང་ང་ཚོའི་དྲ་རྒྱ་དང་སྤྱི་ཚོགས་དྲ་ལམ་ཐོག་གནས་ཚུལ་ཚད་བཀག་མུ་མཐུད་འགྲེམས་སྤེལ་བྱེད་བཞིན་ཡོད། བོད་སྐད་རླུང་འཕྲིན་གསན་མཁན་རྣམས་ལ་ཞུ་རྒྱུར། རླུང་འཕྲིན་གླ་གཏོང་མཚམས་འཇོག་བྱས་ཀྱང་། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་དྲ་ཚིགས་དང་ཡུ་ཊུབ། དེ་བཞིན་པོཌ་ཁ་སི་བརྒྱུད་ལམ་གཞན་ཐོག་ཉིན་ལྟར་དགོང་དྲོའི་ཆུ་ཚོད་6དང་ཕྱེད་ཀའམ། ཡང་ན་ལྷ་སའི་དགོང་དྲོའི་ཆུ་ཚོད་9པའི་ཐོག་གལ་གནད་ཆེ་བའི་གནས་ཚུལ་གྱི་སྒྲ་འཇུག་ལས་རིམ་མུ་མཐུད་བརྒྱུད་སྤེལ་ཞུ་རྒྱུ་ཡིན། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡང་ལས་བྱེད་ཉུང་གྲས་ལས་དོན་བྱེད་བཞིན་ཡོད་པས། དྲ་ཚིགས་དང་སྤྱི་ཚོགས་དྲ་ལམ་བརྒྱུད་གལ་གནད་ཆེ་བའི་གནས་ཚུལ་ཁག་གཙོ་དོན་གྱིས་ཡི་གེ་དང་སྒྲ་འཇུག་བརྙན་པར་ལམ་ནས་འགྲེམས་སྤེལ་ཞུ་བཞིན་ཡོད། རྣམ་པ་ཚོས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་མུ་མཐུད་རྒྱབ་སྐྱོར་དང་ཡིད་ཆེས་གནང་བར་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། དེ་རིང་གི་གནད་དོན་གླེང་མོལ་གྱི་ལས་རིམ་ནང་། མི་རིགས་གཅིག་གནས་ཐུབ་མིན་རང་གི་སྐད་ཡིག་དང་རིག་གཞུང་བདག་གཅེས་སྲུང་སྐྱོབ་ཐུབ་མིན་ལ་རག་ལས་ཡོད་པ་རིག་གནས་མཁས་པ་ཚོས་བརྗོད་བཞིན་ཡོད་ཅིང་། བོད་ནང་མཚོན་ན་རྒྱ་ནག་གཞུང་གིས་བོད་པའི་སྐད་ཡིག་སློབ་ཁྲིད་བྱེད་སའི་སློབ་གྲྭ་ཁག་ཡོངས་སུ་སྒོ་བརྒྱབ་སྟེ། སློབ་གྲྭ་ཁག་དང་དགོན་པ་ཁག་ནས་ལོ་ན་18མན་གྱི་བུ་ཕྲུག་ཚོར་རྒྱ་ཡིག་ཐོག་བསླབ་གཞི་རྣམས་སློབ་ཁྲིད་བྱེད་བཞིན་ཡོད་པ་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཚན་གནས་རྗེས་དྲན་གྱི་ཏཱ་ལའི་བླ་མའི་མཐོ་སློབ་ནང་བོད་ཀྱི་སྐད་ཡིག་ཐོག་གཙུག་ལག་རབ་འབྱམས་པའི་སློབ་གཉེར་བ་སྒྲོལ་མ་ཚེ་རིང་ལགས་དང་ལྷན། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་འགན་འཛིན་གཞོན་པ་བཀྲ་ཤིས་དབང་ཕྱུག་ལགས་ཀྱིས་གླེང་མོལ་ཞུས་པ་ཞིག་གསན་རོགས་གནང་། བོད་དང་རྒྱལ་སྤྱིའི་གནས་བབ་ཞེས་པའི་ལེ་ཚན་ནང་ཨིན་ཌི་ཡ་ན་མཐོ་སློབ་ནང་འཕྲོད་བསྟེན་རིག་པའི་ཐོག་འབུམ་རམས་པ་སློབ་གཉེར་གནང་བཞིན་པ་བདེ་ཆེན་བཟང་མོ་ལགས་ཀྱིས། བོད་ཀྱི་ཐེབས་རྩའི་གོ་སྒྲིག་འོག་ཨ་རིའི་བོད་མིའི་སློབ་ཡོན་ལས་འཆར་བརྒྱུད་ཁོང་ལ་གོ་སྐབས་དེ་ཐོབ་ཡོད་པ་ཙམ་མ་ཟད། མ་འོངས་མི་ཚེ་མདུན་ལམ་གྱི་རྒྱབ་རྟེན་ཡང་ཆགས་ཡོད་ཅིང་། བོད་པའི་སྤྱི་ཚོགས་ཁྲོད་དུ་མིག་དཔེ་ལྟ་སའི་མི་སྣ་མང་པོ་མེད་པས། ཁོང་གི་དགོངས་ཚུལ་སོགས་བསྟན་འཛིན་བདེ་སྐྱིད་ལགས་དང་ལྷན་དུ་གླེང་མོལ་གནང་བ་ཞིག་གསན་རོགས་གནང་། རྒྱ་ཆེའི་རླུང་འཕྲིན་གསན་མཁན་རྣམ་པ་ཚོ་སྐུ་ཁམས་བཟང་། ད་ལྟ་ནི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གནད་དོན་གླེང་མོལ་གྱི་ལས་རིམ་སྙན་སྒྲོན་ཞུ་རྒྱུའི་དུས་ཚོད་འདི་ཡིན། ང་ལས་རིམ་དེ་གཙོ་སྐྱོང་ཞུ་མཁན་བཀྲ་ཤིས་དབང་ཕྱུག་ཡིན། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གིས་ང་ཚོ་དེ་རིང་ལས་རིམ་འདིའི་ཐོག་ལ་ཡ། ད་དེང་སང་འཛམ་བུ་གླིང་ནང་ལོགས་ལ་མི་རིགས་ག་འདྲས་ཅིག་ཡིན་པ་ནས་འདི་འཚོ་ཐུབ་མ་ཐུབ་ཟེར་ཡ་འདི་སྐད་ཡིག་དང་རིག་གཞུང་ལ་ཡ་རག་ལུས་ཀྱི་ཡོད་རེད་བྱས་བྱས་ད་མཁས་པ་མང་པོ་ཅིག་གིས་གསུང་གི་ཡོད་རེད། ད་ད་ལྟ་བོད་ཀྱི་གནས་སྟངས་ལ་ཆ་བཞག་པ་ཡིན་ན་བོད་ནང་ལོགས་ལ་ཡ་རྒྱ་ནག་གཞུང་གིས་བོད་པའི་བྱིས་པ་ཚོ་ལ་ཨ་ནི་སོ་སོའི་ཕ་སྐད་སློབ་སྦྱོང་བྱེད་ཡག་གི་གོ་སྐབས་དེ་ཉུང་འཕྲི་བྱས་བྱས་ཉུང་རུ་བཏང་ཡག་ཨ་ནི་བོད་པའི་དགོན་སྡེ་ཁག་ནང་ལོགས་ལ་ད་སྒེར་གྱི་སློབ་གྲྭ་དེ་གའི་དེ་སྒོ་བརྒྱབ་བྱས་གནས་སྟངས་སྐྱོ་པོ་ཞེ་པོ་ཅིག་ཆགས་འགྲོ་གི་ཡོད་པ་གནད་དོན་དབྱེ་ཞིབ་པ་མང་པོ་ཅིག་གིས་གསུང་གི་ཡོད་རེད། བོད་ནང་ལོགས་ནས་དེ་འདྲ་གསུང་མཁན་ཡོང་བསྡད་ཀྱི་ཡོད་རེད། ད་ད་ལྟ་བཙན་བྱོལ་ནང་ལོགས་ཆ་བཞག་པ་ཡིན་ན་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དབུ་ཁྲིད་འོག་ལ་ཡ། སློབ་གྲྭ་ཁག་མང་པོ་ཅིག་བཙུགས་གནང་ཡོད་རེད། སློབ་གྲྭ་འདི་གའི་འདི་ནང་ལོགས་ལ་ཡ། བོད་ཡིག་ཐོག་ནས་སྦྱང་གནང་མཁན་ཡིན་ན་འདྲ་འདུག་བོད་ཡིག་ཐོག་ལ་ཡ་བོད་ཡིག་རྐྱང་པའི་ཐོག་ནས་ཡ་སློབ་སྦྱོང་གནང་ཡག་གི་མཐོ་སློབ་དེ་འདྲ་མང་པོ་ཡོད་རེད། ས་རཱ་རིགས་ལམ་སློབ་གཉེར་ཁང་དང་ད་ག་ནང་བཞིན་ཏཱ་ལའི་བླ་མའི་མཐོ་སློབ་ཁང་དང་། དེ་མཚུངས་ཀྱི་ད་བོད་པའི་སྤྱི་ཚོགས་ནང་ལ་ཝཱ་ར་ཎ་སི་ལ་སོགས་པ་མཐོ་སློབ་མང་པོ་ཅིག་ཡོད་རེད། འདི་གའི་ནང་སློབ་གཉེར་འདྲ་གནང་ཡག་གོ་སྐབས་ཡོད་རེད། ཨ་ནི་ད་སྐད་ཡིག་དང་སྐད་བརྡ་རིག་པ་ཟེར་ཡ་འདི་ཚོ་ཚང་མ་ལོག་གང་ལྟར་མི་རིགས་གཅིག་གི་གནད་འགག་ཆགས་འགྲོ་གི་ཡོད་དུས། མི་རིགས་གཅིག་གི་ངོ་བོ་འདི་གནས་མ་གནས་ཀྱི་གནད་འགག་ཆགས་ཀྱི་ཡོད་དུས། ད་ལྟ་བོད་པའི་སྤྱི་ཚོགས་ཀྱི་གནས་བབ་ལ་ཡ་གཞིགས་པའི་སྐད་ཡིག་གི་གལ་གནད་སྐོར་ལ་ཡ་ཨ་ནི་ཚང་མ་ལོག་གིས་ད་དོ་སྣང་གནང་གི་ཡོད་རེད་ལ། ཕྱི་རྒྱལ་ཡུལ་གྲུ་ཁག་ནང་གྱར་བའི་བོད་པ་ཚོ་ཡིན་ནའི་བུ་ཕྲུག་ཚོ་ལ་ཡ་བོད་ཀྱི་སྐད་ཡིག་སློབ་ཁྲིད་གནང་ཡ་འདི་ཞེ་པོ་ཅིག་གནད་འགག་བརྩི་གནང་གི་ཡོད་རེད། དེ་རིང་ང་ཚོ་ལས་རིམ་འདིའི་ཐོག་ལ་ཡ་རྒྱ་གར་ལྷོ་ཕྱོགས་ཀར་ནཱ་ཊ་ཀ་མངའ་སྡེའི་རྒྱལ་ས་སྦེང་ལུ་རུ་ནང་ལོགས་ལ་ཡ་རྟེན་གཞི་བྱས་པའི་༸གོང་ས་ཏཱ་ལའི་བླ་མ་མཆོག་གི་མཚན་གནས་རྗེས་དྲན་གྱི་མཐོ་སློབ་ཁང་ནང་ལོགས་ལ་ཡ་བོད་ཀྱི་སྐད་ཡིག་ཐོག་ལ་སློབ་གཉེར་གནང་བཞིན་པ་སྒྲོལ་མ་ཚེ་རིང་ལགས་གདན་འདྲེན་ཞུས་བྱས་བཀའ་མོལ་ཞུ་གི་ཡིན། སྒྲོལ་མ་ཚེ་རིང་ལགས་ད་ལྟ་ཕ་གི་ལ་ཡ་གཙུག་ལག་རབ་འབྱམས་པའི་གི་སློབ་གཉེར་གནང་བཞིན་པ་འདུག་ཆགས་འདུག་སྒྲོལ་མ་ཚེ་རིང་ལགས། ད་ད་ལྟ་ཁྱེད་རང་གི་སློབ་གཉེར་གནང་ཡག་འདི་བོད་ཀྱི་སྐད་ཡིག་སྒང་ལ་དམིགས་བཀར་ཆགས་འགྲོ་གི་ཡོད་རེད། འདི་གནད་འགག་འདི་གོང་དུ་ང་ཚོ་ངོ་སྤྲོད་ཞུས་པ་ནང་བཞིན་རེད། བྱེད་དུས་ཙམ་པ། སྒྲོལ་མ་ཚེ་རིང་ལགས། དང་པོ་དེ་སློབ་ཚན་འདི་བདམས་གནང་ཡག་གི་རྒྱབ་ལྗོངས་ཀྱི་དམིགས་ཡུལ་རེད། དགོས་པ་རྒྱུ་མཚན་འདྲ་བོ་གལ་ཆེ་ཤོས་འདྲ་བོ་ཅིག་ག་རེ་གཟིགས་ཡོད་ན་ཅིག་གསུངས་དང་ཐུགས་འདོད་ཅིག་ལགས་སོ། རྒན་ལགས་བཀྲ་ཤིས་བདེ་ལེགས། ད་ང་རང་གིས་ད་དེ་སྐད་ཡིག་ད་གཙོ་བོ་བདམས་དགོས་དེ་ད་དགོས་པ་རྒྱུ་མཚན་ག་རེ་མཐོང་གི་འདུག་ལབ་ན། ད་སྤྱིར་བཏང་ང་ཚོ་རྩོམ་རིག་ཡིན་ན་རེད། ཨ་ནི་ལོ་རྒྱུས་ཡིན་ན་རེད། ནང་ཆོས་ཡིན་ན་ད་ཚང་མ་གལ་ཆེན་པོ་ཆགས་བསྡད་རེད། ད་དེའི་ནང་ལོགས་ནས་ད་ང་རང་འདི་དམིགས་སུ་བཀར་ནས་ད་སྐད་ཡིག་བདམས་དགོས་དེ་ག་རེ་ཆགས་སོང་བསམ་ན། ད་ལོ་རྒྱུས་ཡིན་ན་རེད། རྩོམ་རིག་ཡིན་ན་རེད། ད་འདི་གི་ད་གཞི་རྩ་འདྲ་བོ་ལབ་དགོས་རེད། ད་བྱུང་ས་ཚང་མ་འདྲ་བོ་ང་རང་གི་མཐོང་ཕྱོགས་རེད། དེ་ཡང་འགྲིག་དང་མ་འགྲིག་ལབ་དེ་ད་མི་སོ་སོ་གི་ལྟ་ཕྱོགས་དང་རེད། འོ་དེ་ད་ང་རང་གིས་དེ་བདམས་དགོས་རེད། ཁ་དང་པོ་སོ་སོ་གི་སྐད་ཡིག་ལབ་དེ་ཡག་པོ་ཞིག་ད་གོ་ཚོད་ན་ནི་སྐད་ཡིག་ཐོག་ནས་ད་ཡག་པོ་ཅིག་ཧ་གོ་བ་ཐོག་ནས་ནི་སོ་སོ་གི་རྩོམ་རིག་ཡིན་ན་རེད། ལོ་རྒྱུས་ཡིན་ན་དེའི་ཐོག་ལ་ཡ་སོ་སོ་ག་རེ་ཡིན་ན་བྱེད་ལས་ཀ་ཡིན་ན་བྱེད་ཀྱོ། ཨ་ནི་དེའི་སྒང་ལ་སོ་སོ་ག་བ་ཡིན་ན་གོམ་པ་རྒྱག་ཆོག་ཆོག་འདྲ་བོ་ཡོད་ར། ད་རྒྱག་ཆོག་ཨ་ནི་གཅིག་སྒང་ལ་ང་ཚོ་བོད་ཀྱི་སྐད་ཡིག་དེ་ད་ཧ་ཅང་གི་གལ་ཆེན་པོ་རེད། ནང་ཆོས་ཐོག་ནས་ཡིན་ན་ད་ནང་ཆོས་ཐོག་ནས་བཤད་ནས་ནས་སོ་སོ་གི་ནང་ཆོས་ཡང་དག་པ་ཤེས་པ་དགོས་ན་ནི་དང་པོ་སྐད་ཡིག་དེ་ཡག་པོ་ཤེས་དགོས་རེད་ལབ་ཀྱི། འོ་དེ་དངོས་གནས་གོང་ས་མཆོག་ག་དུས་ནས་གསུང་གི་འདུག་དེ་དངོས་གནས་100%ད་ག་ལ་རེད། ང་རང་ཡིན་ན་སོ་སོ་ལ་ངེས་ཤེས་དཔེ་ཆེན་པོ་རྙེད་སོང་། དང་པོ་སོ་སོ་ནང་ཆོས་ཀྱི་གོ་ཚོད་ན་ལས་སྐད་ཡིག་ཡག་པོ་མེད་ན་ཨ་ནི་ག་ལ་རེད། ཡང་གོ་བ་ལེན་ལ་ཡང་དཀའ་ངལ་འཕྲད་འདུག་འོ་དེ་དང་པོ་སྐད་ཡིག་དེ་ཡག་པོ་ཤེས་མི་ཐུབ་ན་ནི་ད་ང་ཚོ་གོ་བ་ལེན་ཕྱོགས་ཐོག་ནས་ཡང་རྦད་དེ་ལོགས་རེད་ཤག་སོ་སོ་སྤྱིར་བཏང་རྩོམ་རིག་པོ་ཡིན་ན་རེད། ལོ་རྒྱུས་པོ་ཡིན་ན་གོ་བརྡ་འཕྲོད་འགྲོ་རེད། ཡིན་ན་ཡང་སྐད་ཡིག་པོ་ཞིག་གི་དེ་ལ་ཐ་སྙད་ཅིག་ལ་ཡང་གོ་བ་ལེན་དུས་ཙམ་པ་ཡང་ཁྱད་པར་ཤུགས་ཆེན་པོ་ཤོར་འགྲོ་འདུག་ར། ཨ་ནི་འོ་དེ་ང་རང་གིས་ན་སྐད་ཡིག་ལེན་པ་ཡིན་ན་སོ་སོ་ཡང་མ་འོངས་པ་རྩོམ་རིག་ཐོག་ལ་འགྲོ་ཡ་ཡོད། ཡང་ལོ་རྒྱུས་ཐོག་ལ་འགྲོ་ཡ་ཡོད། ད་གཙོ་བོ་སྐད་ཡིག་ཡག་པོ་ཤེས་ན་ནི་སོ་སོ་ག་བ་ཡིན་ནའི་ལ་ཡ་ལམ་ཁ་དང་མ་སོང་ན་རྒྱ་ཆེན་པོ་ཡོད་དང་ག་བ་ན་ད་གཡོབ་ས་ཡོད་ཅིག་འདུག་འོ་དེ་ཡག་པོ་ཞིག་ད་འདྲ་མཐོང་སོང་། གཅིག་ཡང་ན་ང་རང་སྐད་ཡིག་ལ་ད་དབྱིངས་ཡོད། སྐད་ཡིག་དེ་ཡག་པོ་ཞིག་དགོས་འདུག་བསམ་པ་ཅིག་ང་རང་ལ་ཚོར་བ་ཤུགས་ཆེན་པོ་བྱས་ཡོད་པའི་ཐོག་ནས་ད་མུ་མཐུད་ནས་སྤྱིར་བཏང་འཛིན་གྲྭ་11 12བར་དུ་འགྲོ་རེད། ཡིན་ནའི་ཡང་སོ་སོ་གི་ད་རྦད་དེ་ནས་སྐད་ཡིག་སྒང་ལ་སྦྱངས་པ་ཆུ་ཁ་ནས་འདྲ་བྱུང་མ་སོང་བསམ་པ་ལ་སེམས་ལ་ཡ་ད་དེ་ད་རུང་ད་ལྟ་བར་སྦྱངས་ལ་ད་དེ་མུ་མཐུད་ནས་ད་རུང་ང་ཡར་རྒྱས་གཏོང་དགོས་འདུག་བསམ་ནས་དམིགས་ཡུལ་དེ་འདྲ་ཅིག་ལ་གཟིགས་ནས་ནི་ང་སྐད་ཡིག་སྒང་ལ་དེ་འདྲ་བདམས་ཡིན་གྱི་ལགས། ལགས་ལགས་སོ། ད་ལྟ་སྒྲོལ་མ་ལགས་ད་ལྟ་འདི་ཁྱེད་རང་ཏཱ་ལའི་བླ་མའི་མཐོ་སློབ་ཁང་ནང་ལོགས་ལ་ཡ་ད་ལྟ་སྐད་ཡིག་སྦྱངས་གནང་ཟེར་དུས་ཙམ་པ་ད་སློབ་ཚན་ག་འདྲས་ཅིག་ཡོད་རེད། ད་དེ་ད་ལྟ་གཙུག་ལག་རབ་འབྱམས་པའི་གི་འདི་གནང་གི་ཡོད་རེད་པ། MA མ་སི་ཊར་གནང་གི་ཡོད་རེད་པ། འདི་སློབ་ཚན་འདྲ་པོ་ག་འདྲ་ག་འདྲ་ཡོད་རེད། འདི་ནང་ལོགས་ལ་འདི་སྦྱངས་པའི་དབང་གིས་ད་ལྟ་ཁྱེད་རང་གིས་ད་ལྟ་གོང་དུ་གསུངས་པ་ནང་བཞིན་དམིགས་ཡུལ་འདི་གས་དེ་འགྲུབ་སོང་དགོངས་ཀྱི་འདུག་གས། འགྲུབ་ཀྱི་འདུག་དགོངས་ཀྱི་འདུག་གས་ལགས། ད་ལྟ་འདི་ང་ད་སྦྱངས་དང་སྦྱང་བཞིན་པ་སྒང་ལ་ར་འོ་དེ་གི་ལ་རྦད་དེ་མཐའ་གཅིག་ཏུ་ངས་འགྲུབ་སོང་ད་ཡ་ད་ངས་ད་ཞུ་ཐུབ་ས་མ་རེད། ཡིན་ནའི་ད་སོ་སོ་གི་ག་ལ་གང་འཚམ་ཞིག་ད་སོ་སོ་ཨོ་ཙི་ད་ཕན་ཐོགས་ལ་འོ་ར་ཕན་ཐོགས་ད་འདྲ་བྱུང་བསམ་གྱི་འདུག་ད་སྤྱིར་བཏང་ད་གཙུག་ལག་རབ་འབྱམས་ནང་ལ་སྐད་ཡིག་ལ་ད་སློབ་ཚན་ད་ཞུ་བ་ཡིན་ན་སྨྲ་སྒོ་མཚོན་ཆ་ཡོད་རེད། ལེགས་སྐྱེས་ཛ་དྲག་ཡོད་རེད། ཡི་གེ་སྦྱོར་བ་ཡོད་རེད། ཨ་ནི་སྒྲ་རིག་པ་ཡོད་རེད། ད་སྐད་བརྡ་རིག་པ་ད་ལོ་རིམ་རྒྱུགས་དུས་གསུམ་པ་ལ་བསླབ་དགོས་རེད། ད་དེ་ཡོང་དང་ཡོང་བཞིན་པ་རེད། འོ་དེ་ད་སོ་སོ་གི་སྔོན་མ་ད་གཙུག་ལག་རབ་འབྱམས་སྐབས་སུ་ཉེ་བའི་གཙུག་ལག་རབ་འབྱམས་སྐབས་སུ་ད་སྤྱི་བཏང་གི་སྤྱི་ཡོངས་ཀྱི་ད་སློབ་ཚན་དེ་འདྲ་རྩོམ་རིག་དང་ལོ་རྒྱུས་དང་ད་ཚང་མ་ལ་འདྲ་སྤྱི་ཡོངས་ཀྱི་འདྲ་འགྲོ་བ་མ་གཏོགས་ཨ་ནི་འདྲ་སི་དམིགས་སུ་བཀར་ནས་བྱེ་བྲག་གཅིག་གི་སྒང་ལ་འགྲོ་མི་འདུག་བསམ་པ་ཞེ་པོ་ཞེ་པོ་འདྲ་གཏིང་ཟབ་པོ་ཡ་འགྲོ་ཐུབ་ཡོད་མ་རེད། འོ་དེ་ད་དམིགས་སུ་བཀར་ནས་ད་གཙུག་ལག་རབ་འབྱམས་པ་སླེབས་དུས་བསམ་པ། དེའི་སྒང་ལ་ད་དམིགས་སུ་བྱེ་བྲག་པ་གཅིག་སྒང་ལ་འགྲོ་དུས་བསམ་པ་ཨ་ནི་རྒྱ་ཆེན་པོ་ད་སྔར་མ་ཐོས་རྒྱུ་དང་གསར་པ་གོ་རྟོགས་གསར་པ་མང་པོ་ཞིག་ད་སོ་སོ་ལ་ཡང་རག་སོང་། སྐད་ཡིག་ཐོག་ནས་ཡང་མང་པོ་ཤེས་སོང་། དེ་སི་ད་ག་ལ་གང་ཐོག་ཏུ་ད་ག་ལ་བར་ད་ཕན་ཐོགས་བྱུང་སོང་གི་ལ། དཔེར་ན་དེ་ལ་ཡ་སྨྲ་སྒོ་མཚོན་ཆ་ལ་སོགས་པ་ད་ག་ཚོད་རེད། བརྡ་སྤྲོད་ཀྱི་ཐོག་ལ་ཤུགས་མང་པོ་སྐྱོན་གྱི་ཡོད་པ་བཟོ་འདྲ་ཅིག་དེ་འདྲ་ཅིག་ཡོང་གི་ཡོད་རེད། ད་ད་ལྟ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ། སྒྲོལ་མ་ལགས་ད་ལྟ་སྐད་ཡིག་ཐོག་ལ་དམིགས་བཀར་སློབ་སྦྱོང་གནང་གི་ཡོད་དུས་ཙམ་པ། སློབ་གྲྭ་ཁག་ནང་ལོགས་ལ་འགྲིམ་བཞིན་པའི་གི་སློབ་ཚན་ཁྲིད་སྟངས་ཅིག་ཡོད་རེད་པ། ད་ང་ཚོ་བོད་ཡིག་གི་ཐོག་ལ་རང་དབང་ཆ་ཚང་ཡོད་རེད། བོད་ཡིག་ཁྲིད་ཡ་དེ་ཚོ་རང་དབང་ཆ་ཚང་ཡོད་རེད། ཡིན་པ་ཡིན་ནའི་སློབ་ཚན་ཁྲིད་སྟངས་རེད། ཡང་ཅིག་གཞི་རིམ་དང་འབྲིང་རིམ་གྱི་སློབ་ཕྲུག་ཚོ་ལ་ཡ་ཅིག་ག་ཟེར་དགོས་རེད། སློབ་གསོའི་གི་འཁྱེར་སོ་ཟེར་དགོས་རེད་པས། སློབ་གྲྭའི་གི་རང་གི་ད་སྒྲིག་འཛུགས་རང་གི་ཐོག་ནས་མར་སློབ་ཁྲིད་གནང་སྟངས་དེ་གའི་ཐོག་ལ་ཡ། ལེགས་པའི་ཆ་འདྲ་པོ་དེ་འདྲ་ཡག་ཤོས་འདྲ་པོ་ཅིག་ག་རེ་གཟིགས་ཡོད་ན། ཡང་སྐྱོན་གྱི་ཆ་འདྲ་པོ་སྡུག་ཤོས་འདྲ་པོ་དེ་འདྲ་དོན་ཚན་གཉིས་ཅིག་གསུངས་ན་ག་རེ་གཟིགས་ཡོད་ན་ལོ། ཨོ་ཀེ་ལ་ད་སློབ་ཁྲིད་གནང་སྟངས་ལོ་ད་ངས་ཞེ་པོ་ཞེ་པོ་འདི་ད་འགྲིག་ནོ་ད་འདི་འདྲ་ཞུ་ཐུབ་ས་མ་རེད། ད་ང་རང་གི་ད་སོ་སོ་གི་བསམ་ཚུལ་འདྲ་པོ་ཞུ་བ་ཡིན་ན་གི་ལ་དེ་ད་ང་རང་ག་རེ་གསུངས་འདུག་ལབ་ན་ད་ང་ཚོ་གི་ཡི་གེ་བསླབ་སྟངས་ཡོད་ར་གི་ལ་བསླབ་ད་ཡི་སློབ་ཕྲུག་ལ་ཡི་གེ་བསླབ་དུས་ཙམ་པ་ཏིས་ད་ང་ཚོ་གི་བསླབ་སྟངས་ཀྱི་ད་འགྱུར་བ་ བཏང་དགོས་རེད་བསམ་གྱི་འདུག་ད་ང་ཚོ་སྔོན་མ་ནང་བཞིན་ལབ་ནང་བཞིན་འགྲོ་ན་ཡང་དེ་ད་དུས་ཚོད་ཆ་ནས་རེད། ཨ་ནི་བུ་ཡི་ཆ་ནས་རེད། ད་གང་ཅིའི་ཐད་ལ་འགྱུར་བ་ཐེབས་ཡོད་ར། འོ་དེ་ནི་སྐད་ཡིག་ད་བེད་སྤྱོད་བཏང་སྟངས་ཡིན་ན་ཐོག་ལ་གང་ཅིའི་ཐད་ལ་ད་འགྱུར་བ་འགྲོ་དུས་ཙམ་པ་ད་སྔོན་མ་གི་རང་འཇགས་འདྲ་ཟེར་ལབ་པ་དེ་ཡིན་ན་ཨ་ནི་ཡང་ཏིས་ག་ལབ་དགོས་རེད། ད་ཏག་ཏག་མ་བསྡད་ཀྱོག་འདྲ་བོ་ལབ་དགོས་རེད། འདྲ་ཞིག་འདྲ་བོ་མཐོང་གི་འདུག་ར། ད་སྔོན་མ་ད་བུ་ཡིན་ན་རེད། ག་རེ་ཡིན་ན་ད་ལོགས་རེད། བསམ་བློ་བཏང་སྟངས་ཡིན་ན་རེད། ད་སོ་སོ་གི་དཀའ་ལས་རྒྱག་སྟངས་ཆ་ནས་ར། སྡུག་རུས་རྒྱག་སྟངས་ཆ་ནས་ད་རྦད་དེ་ལོགས་རེད། ད་འདི་ད་བུ་ཚོ་རྦད་ད་འགྱུར་བ་ཐེབས་ཡོད་ར། འོ་དེ་ཏིས་ད་ང་ཚོ་གི་དུས་ཚོད་དང་མཐུན་པ། ད་དེང་རབས་དང་མཐུན་པ། ད་བསླབ་གཞི་བསླབ་སྟངས་ཅིག་ཡོད་ར། ད་ཕྲུ་གུ་ལ་སྤྲད་པའི་གི་ད་བསླབ་སྟངས་དེ་ཡང་དེ་གཟིགས་དགོས་དེ་དཔེ་གལ་ཆེན་པོ་མཐོང་གི་འདུག་ད་སྔོན་མ་ནང་བཞིན་གྱི་བསླབ་སྟངས་ལ་ཡིན་ན་ཡང་བུ་ད་ཐབས་ཅིག་བུ་དེ་ཚོ་ཨ་ནི་དེ་ཡང་ག་ལ་ཏག་ཏག་མ་བྱུང་ཡས་ཡོད་ར། ད་སེམས་ལ་མ་བྱུང་ཡས་འདུག་བསམ་པ། ཡང་སྔོན་མ་ཡིན་ན་ད་མང་ཆེ་རྒན་ལགས་རང་གི་སློབ་ཁྲིད་གནང་། རྒན་ལགས་རང་གི་ད་གཙོ་བོ་རྒན་ལགས་དབུ་བཞུགས་ཡོད་པའི་ཐོག་ནས་ད་མང་ཆེ་རྒན་ལགས་སློབ་ཁྲིད་གནང་གི་ཡོད་ར། ཕྲུ་གུ་ངོས་ནས་ཞེ་པོ་ཞེ་པོ་ད་འདྲ་མི་འདུག་བསམ་པ། ཨ་ནི་ད་ལྟའི་ཆ་ལ་ཡང་རྒན་ལགས་ངོས་ནས་ལབ། ཡང་ཕྲུ་གུ་ངོས་ནས་ཡང་འཛུལ་ཞུགས་བྱེད་ཡ་ཡོད་ར། འདྲ་ཞིག་ད་གཉིས་ཀ་རྒན་ལགས་ཡིན་ན་རེད། སློབ་ཕྲུག་ཡིན་ན་གཉིས་ཀ་ཡིན་མཉམ་རུབ་ཐོག་ནས་ཡང་འདྲ་བྱས་ཡོད་ར། ཡང་ཕྲུ་གུའི་ཐོག་ལ་ཡང་དེ་ད་ལས་ཀ་ལ་ད་འདི་འདྲ་ཕྲུ་གུའི་ཐོག་ངོས་ནས་ཡང་འདི་འདྲ་བྱེད་སྒོ་རྣམ་གཞག་ཡོད་ར། འདི་འདྲའི་ངོས་ནས་ཡང་བྱས་གལ་ཆེན་པོ་མཐོང་གི་འདུག་ད་ཡིན་ནའི་ཐ་སྙད་ཡིན་ན་རེད། བསླབ་གཞི་ཡིན་ན་རེད། ད་སོ་སོ་གི་ད་སློབ་ཕྲུག་ལ་སྤྲད་པའི་གི་ཡང་འབྲི་ཐུབ་ན་ཡག་པོ་འདུག་བསམ། སྤྱིར་བཏང་ད་ང་ཚོ་གི་ཡང་བསླབ་གཞི་དེ་ཚོ་ད་མ་བསླབ་རུ་བཏང་ན་ཡང་འགྲིག་ད་མ་རེད། ད་ཡིན་ནའི་ཡང་ད་ཡང་མཚམས་དང་ཡང་རྦད་དེ་ད་ག་རེ་ཡོད་པ་ནང་བཞིན་བསླབ་པ་ཡིན་ན་ཡང་སློབ་ཕྲུག་ལ་མ་ཚུད་ན་ཡང་སློབ་ཕྲུག་ལ་མ་ཚུད་བསམ་པ་ཡང་ག་ལབ་དགོས་རེད། ད་ཕན་ཐོགས་མེད་རྒྱུ་ལབ་དགོས་རེད། ད་དུས་ཚོད་འཕྲོ་བརླག་འགྲོ། ཨ་ནི་སློབ་ཕྲུག་ལ་མ་ཤེས་འདི་དཀའ་ངལ་འཕྲད་འདུག་ར། ཨ་ནི་དུས་ཚོད་དང་སློབ་ཕྲུག་གི་ཤེས་མིན་ག་ཚོད་ལ་བལྟས་པའི་ཐོག་ནས་ད་ང་ཚོ་སློབ་ཁྲིད་བྱེད་དགོས་དེ་ཡང་རྒན་ལགས་གལ་ཆེན་པོ་རུ་འདི་མཐོང་གི་འདུག་རྒན་ལགས། ད་འདི་ད་དཀའ་ངལ་གཅིག་དེ་བོད་ནང་ལོགས་ཀྱི་གནས་སྟངས་ལ་ང་ཚོ་ཆ་བཞག་པ་ཡིན་ན། བོད་ནང་ལོགས་གཏན་འཇགས་སློབ་གྲྭ་དེ་གའི་དེ་ཚང་མ་ལོགས་ནང་ལོགས་ལ་ད་བོད་ཡིག་ད་ལྟ་རྒྱ་མི་གི་ཁ་སང་གྲངས་ཉུང་མི་རིགས་ཀྱི་མི་རིགས་གནས་བབ་ཐོག་ལ་མཁས་པ་ཅིག་གིས་ལབ་ཀྱི་འདུག་ཨ། རྒྱ་ནག་རང་གི་ད་གཞུང་གི་མགྲིན་ཚབ་པ་ཟེར་བ་ཕྱིན་སྐད་བཤད་དེ་ངས་ཅིག་ག་རེ་ལབ་ཀྱི་འདུག་ལབ་ན། བོད་པ་ཚོར་བོད་ཡིག་བསླབ་ཡས་ཡོད་རེད། བདུན་ཕྲག་གཅིག་ནང་ཆུ་ཚོད་3-4་སྦྱང་ཡས་ཡོད་རེད་ལབ་རེད། ད་བདུན་ཕྲག་གཅིག་ནང་ལ་ཆུ་ཚོད་3-4་ཅིག་བོད་ཡིག་བསླབ་ཀྱི་ཡོད་རེད་ཟེར་དུས། ད་བོད་ཡིག་གི་སློབ་ཚན་ཙམ་ཞིག་མ་གཏོགས་ཁྲིད་ཡས་ཡོད་མ་རེད་བ། ད་གནས་སྟངས་དེ་འདྲ་ཅིག་དངོས་ཡོད་གནས་ཚུལ་དེ་འདྲ་ཅིག་ཆགས་བསྡད་ཡོད་རེད། ད་བོད་ནང་ལོགས་ཀྱི་གནས་བབ་ཐོག་ལ་ཁྱེད་རང་འདུག་སེ་ཕྱིན་ནམ་རྒྱུན་ནས་འདུག་སེ་ཕྱིན་ད་དགོངས་པ་བཞེས་དུས་ཙམ་པ། ཁ་ཕྱོགས་དེ་ག་པར་འགྲོ་གི་འདུག་དགོངས་ཀྱི་འདུག་སྐད་ཡིག་ནང་གི་ལགས། ལགས། སྐད་ཡིག་གི་གནས་བབ་ཐོག་ལ་ད་བོད་པའི་སྤུ་གུ་དེ་གས་དེ་ཚང་མ་ལོ་གཏན་འཇགས་སློབ་གྲྭ་ནང་བཅུག་བྱས་ཆ་ཚང་ད་སློབ་ཚན་གྱི་བསླབ་གཞི་དེ་གས་ཆ་ཚང་ལོ་རྒྱ་ཡིག་ནང་ཁྲིད་ཀྱི་ཡོད་རེད་བ། མན་ཌ་རིན་ནང་ལོགས། རེད་རེད། ད་འདི་ རེད་རེད། འདི་འདྲས་བྱས་པ་ཡིན་ན་ད་ཁྱེད་རང་སྐད་ཡིག་ཐོག་ལ་དམིགས་བསལ་སློབ་སྦྱོང་གནང་མཁན་ཅིག་ཡིན་དུས་ཙམ་པ་འདི་འདྲས་ཀྱི་ཐོག་ནས་ད་ད་ལྟ་ད་གིན་བཙན་བྱོལ་ནང་ལོགས་ང་ཚོ་གནས་སྟངས་སྐོར་བཀའ་མོལ་བིག་ཅིག་གསུངས་སོང་ང་། ད་བོད་ནང་ལོགས་ཀྱི་སློབ་ཁྲིད་བྱེད་སྟངས་རྒྱ་ནག་གཞུང་གི་སྲིད་བྱུས་ལག་བསྟར་བྱས་བསྡད་པ་འདི་སྒང་ལ་ད་ད་ལྟ་བཙན་བྱོལ་ནང་གི་ལས་འགུལ་བ་ཚོས་སྐྱོན་བརྗོད་བྱེད་ཀྱི་ཡོད་རེད། ཡིན་ནའི་རྒྱ་ནག་གཞུང་གིས་དེ་ལ་ཡང་ཁས་ལེན་བྱས་པའི་ཟེར་དགོས་རེད་པ། ད་ཆུ་ཚོད་3-4་ཅིག་བདུན་ཕྲག་གཅིག་ལ་ཆུ་ཚོད་3-4་བོད་ཡིག་བསླབ་ཀྱི་ཡོད་རེད་ལ། བོད་ཡིག་བསླབ་ཀྱི་ཡོད་རེད། ཡིན་ནའི་ཆུ་ཚོད་3-4་ཅིག་བོད་ཡིག་བསླབ་ཀྱི་ཡོད་རེད་ལབ་འདི་འགྲེལ་བཤད་འདི་རྒྱག་གི་ཡོད་རེད། གསལ་བཤད་འདི་བྱེད་ཀྱི་ཡོད་རེད། ད་ཁྱེད་རང་སྐད་ཡིག་ཐོག་ལ་སློབ་སྦྱོང་གནང་མཁན་ཡིན་ཙང་འདི་འདང་གི་ཡོད་རེད་པས། ད་ང་རང་གི་རྒན་ལགས་དེ་བསམ་ཚུལ་འདྲ་བོ་ཞུས་ན། ད་ང་ནམ་རྒྱུན་སོ་སོ་ད་སློབ་སྦྱོང་བྱེད་བཞིན་པའི་སྐབས་དུ་བསམ་པ་ད་གནས་ཚུལ་མང་པོ་ཞིག་གོ་ལེ་ཡོད་རེད། མཚམས་མཚམས་ད་དངོས་གནས་སོ་སོ་ཞེ་པོ་ཞེ་པོ་ད་འཇོན་གྱི་ཡོད་མ་རེད། སོ་སོའི་ངོས་ནས་ཞེ་པོ་ཞེ་པོ་བྱེད་ཐུབ་ཡ་རུ་མི་འདུག་ཡ་མི་འདུག་ལབ་ད་སོ་སོ་མ་འཇོན་པ་ར་ད་མེད་པ་ད་མ་ར། དེ་ནི་འོ་དེ་མཚམས་མཚམས་ཡང་སེམས་ལ་དངངས་སྐྲག་འདྲ་བོ་སྐྱེ་ཡོང་གི་འདུག་ད་བོད་ལ་ནི་འདྲ་འདྲ་བོ་རེད། དེ་སོ་སོ་ནི་ཡང་འདྲ་ཞེ་པོ་ཞེ་པོ་འཇོན་གྱི་མི་འདུག་ཡ་སྐད་ཡིག་སྒང་ལ། ཨ་ནི་བོད་ལ་འདི་གནས་ཚུལ་ཅིག་བྱེད་དུས་ཙམ་པ་ད་སེམས་འཚབ་འདྲ་བོ་ལབ་འོ་ད་ག་འདྲ་ཡོང་གི་འདུག་བསམ་པ་ད། བོད་ལ་ཡོད་པོ་ཚོ་ད་འདྲ་སེ་དེ་ནང་ལ་བྱེད་དུས་ཙམ་པ་ཨ་ནི་ཁོང་ཚོ་ད་ཏིག་ཙི་ད་བོད་ཡིག་ལབ་ཀྱི་ཡོད་ནའི་ལས་ཡིན་ནའི་ད་མང་ཆེ་ཤུགས་ཆེ་ཤོས་དེ་གི་ལ་འདི་ར། རྒྱ་ཡིག་ཐོག་ནས་ཁྲིད་དུས་ཙམ་པ་ཨ་ནི་ཁོ་ཚོ་གིས་ད་བོད་ཡིག་དེ་བསླབ་ཀྱི་ཡོད་མེད་སྐད་ཆ་དེ་ཡང་ནས་གཞན་པ་བོད་ཡིག་ག་རེའི་སྒང་ལ་བསླབ་ཀྱི་ཡོད་མེད། ད་ནང་དོན་ཆ་ནས་ག་རེའི་སྒང་ལ་བསླབ་ཀྱི་ཡོད་མེད་དེ་ལ་ཡང་ཅིག་དྲི་བ་རེད། བོད་ཡིག་བསླབ་ཀྱི་ཡོད་དེ་ཡང་བོད་ཡིག་བརྗོད་བྱའི་ཐོག་ནས་ཡང་ག་རེའི་སྒང་ལ་བསླབ་ཀྱི་ཡོད་དེ་ཡང་ཅིག་བྱས་ན་ཡང་བརྗོད་བྱ་བོད་ཡིག་བསླབ་དེ་ཡིན་ན་བརྗོད་བྱ་དེ་ཡང་ང་ཚོ་ལྟ་བ་ལོག་པ་དང་དེ་འདྲ་བསླབ་སྲིད་ར། འོ་དེ་ཨ་ནི་བོད་དུ་དེ་འདྲ་ས་སློབ་ཕྲུག་དེ་ཚོ། རྒྱ་མི་གིས་ད་ཁ་ལོ་ལ་ད་ཡི་གེ་མང་ཆེ་བསླབ་དུས་ཙམ་པ་ཡང་ཁོ་ཚོ་གི་སྤུ་གུ་ཆུང་ཆུང་ར། ད་སྤུ་གུ་ཆུང་ཆུང་ནས་ད་ག་རེ་ཡིན་ན་ལྟ་བ་ཡིན་ན་རེད། ཁོ་ཚོ་གི་སེམས་ཁམས་ཡིན་ན་རེད། ག་རེ་ཡིན་ན་ད་རྒྱུ་སླ་ད་ཁ་ལོ་ལ་རྒྱུ་ཆོག་ཆོག་སླ་བོ་དང་རྒྱུ་སླ་བོ་དང་ད་སྤུ་གུ་ཡིན་ན་སེམས་པ་ད་ཁ་ལོ་ལ་གཙང་མ་འདྲ་བོ་ར། འོ་དེ་ཁོ་ཚོ་གི་ལྟ་བ་ཤུགས་ཆེན་པོ་སླེབས་དུས་ཙམ་པ་རང་བཞིན་གྱི་ཕ་ཡི་རྒྱ་མི་རིགས་ཀྱི་ལྟ་བ་སླེབས་དུས་ཙམ་པ་བོད་ལ་ཡང་མ་དགའ་བ་དང་ཨ་ནི་ཞེན་ཁོག་མེད་པ་དང་། རང་བཞིན་གྱིས་ད་ཕ་ཡུལ་ག་ཅིག་རྒྱ་མི་ག་ཅིག་ལྟ་བ་ལབ་རེད། དེ་ཤུགས་ཆེན་པོ་སླེབས་ཙམ་པ་བོད་ལ་ཞེ་པོ་ཞེ་པོ་འདྲ་སེ་ད་ག་ལབ་རེད། དོ་སྣང་འདྲ་བོ་དང་སླེབས་ཡོད་ན་བསམ་གྱི་འདུག་ཨ་ནི་དེ་ང་རང་ངོས་ནས་བཤད་ན་དེ་རྩ་བ་ཉིད་ནས་འདང་གི་མ་རེད་བསམ་གྱི་འདུག་ཁོང་ཚོས་ཀྱིས་ད་རྒྱ་མི་གི་འདྲ་སེ་ད་ལྟ་བ་དང་དེ་འདྲ་སེ་ད་ག་དུས་ན་ང་ཚོ་ཕྱོགས་ལ་ད་སྡུག་རུས་སྡུག་སེ་ལབ་བསྡད་ཡོད་ར། འོ་དེ་ཁོང་ཚོ་ཡག་པོ་ཡག་གཏམ་རྐྱང་བཤད་བསྡད་ཡོད་ར། ཨ་ནི་ཕྲུ་གུ་ཆུང་ཆུང་ནས་ཧ་གོ་མ་ར་ཡིན་བྱས། འོ་དེ་ཡང་སོ་སོ་ཡི་སེམས་ཁམས་ཐོག་ནས་ཡིན་ན་རེད། གང་ཅིའི་ཆ་ནས་ལ་ཡང་འདང་གི་མ་རེད་བསམ་གྱི་ཡོད་ར། ད་ལྟ་ད་སྤྱིར་བཏང་ནས་རྒྱ་ནག་གཞུང་གི་སྲིད་བྱུས་འདི་འདྲས་ཅིག་ཟིན་གྱི་ཡོད་རེད། ད་ད་ལྟ་བཙན་བྱོལ་ནང་ལོགས་ལ་ཆ་བཞག་པ་ཡིན་ན་བོད་པ་འབུམ་གཅིག་དང་སྟོང་ཕྲག་20་30་སྐད་ཆ་བཤད་ཀྱི་ཡོད་རེད། ད་རྒྱལ་བ་རིན་པོ་ཆེའི་དགོངས་པ་ལ་ཡ་བོད་པའི་ཆོས་དང་རིག་གཞུང་སྐད་ཡིག་གི་ཐོག་ནས་འཛམ་བུ་གླིང་ལ་ཕར་ལེགས་སྐྱེས་ཕུལ་ཐུབ་ཡ་དགོངས་པ་འདི་ཡོད་རེད་པ། ད་དཔེར་ན་ཁྱེད་རང་གིས་སློབ་སྦྱོང་གནང་ཡ་འདི་བོད་ཀྱི་སྐད་ཡིག་ཐོག་ལ་གནང་གི་ཡོད་རེད། ད་ལྟ་ནམ་རྒྱུན་ནས་རྒྱལ་བ་རིན་པོ་ཆེའི་བཀའ་སློབ་ནང་ལོགས་ལ་ཡ་ནང་ཆོས་ལ་གོ་རྟོགས་ཅིག་དགོས་ཀྱི་ཡོད་ན་ད་དངོས་གནས་ནང་ཆོས་སངས་རྒྱས་བཅོམ་ལྡན་འདས་བཀའ་གནང་བཞག་པའི་གི་བཀའ་དང་བསྟན་བཅོས་འདི་གས་དེ་བོད་ཡིག་ནང་བཞུགས་ཡོད་རེད་གསུང་གི་འདུག་ང་། ད་བྱེད་དུས་ཙམ་པ་བོད་ཡིག་དེ་མེད་དུ་མི་རུང་བ་བཟོ་འདྲ་ཆགས་པ་རེད། ད་ད་ལྟ་བཙན་བྱོལ་ནང་ལོགས་ལ་ང་ཚོ་བོད་པ་ཚོས་ཀྱི་དུ་བ་ག་རེ་མཐོང་གི་ཡོད་རེད་ཟེར་དུས་ཙམ་པ། དགེ་འདུན་པ་ཡིན་ན་འདྲ་འདུག་དགེ་བཤེས་བླ་མ་སུ་ཡིན་ན་འདྲ་འདུག་གང་ལྟར་འཛམ་བུ་གླིང་ནང་ལོགས་ལ་ནང་ཆོས་སྐོར་ལ་ངོ་སྤྲོད་གནང་བའི་མཐའ་མ་དེ་ལ་ཡ་བོད་ཡིག་ནང་ལ་བཞུགས་ཡོད་པའི་དཔེ་ཆ་འདི་གས་དེ་ཁུངས་གཏུགས་ས་ཆགས་འགྲོ་གི་ཡོད་རེད། ད་ད་ལྟ། འཛམ་བུ་གླིང་ནང་ཕར་འདི་དགོས་ཡོད་ཟེར་མཁན་ཚོ་ལ་ཕར་ཅིག་མཁོ་སྤྲོད་ཞུ་དགོས་རེད་བ། འདི་མཁོ་སྤྲོད་གནང་ཡག་ལ་ཡ། ད་སྐད་ཡིག་འདི་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ལ་ཁྱེད་རང་ད་ལྟ་སྐད་ཡིག་ཐོག་སློབ་སྦྱོང་གནང་མཁན་ཅིག་གིས་དེ་ལ་ཡ་ཞབས་ཕྱི་ཞུ་ཐུབ་ཡ་ག་རེ་འདུག་ཞབས་ཕྱི་ཞུ་མཁན་འདི་དཔེ་འདི་ཕྱག་ལས་གནང་མཁན་ཅིག་ན་ག་རེ་གནང་དགོས་ཀྱི་རེད། དེ་འདྲའི་ཐོག་ལ་ཁྱེད་རང་གཟིགས་ཚུལ་ག་རེ་ཡོད་ན་ལ་ཐུང་ཐུང་གསུངས་དང་། ལགས་སོ་རྒན་ལགས། ད་རྒན་ལགས་འདིའི་ཐོག་ལ་ད་ང་རང་ཚོ་དང་པོ་ཕྱི་རྒྱལ་མི་ཡིན་ན་རེད། སོ་སོ་ནང་ཆོས་ངོ་སྤྲོད་ཞུ་ཡ་ཡིན་ན་རེད། དང་པོ་ཁོང་ཚོ་ལ་ད་བོད་ཡིག་གི་ད་རྨང་གཞི་ལབ་དགོས་ར། འོ་དེ་ང་རང་ཚོ་ད་ཕྱི་རྒྱལ་མི་ཅིག་ལ་སོ་སོ་གི་ནང་ཆོས་ལབ་པ་ཡིན་ན་དང་པོ་ཁོང་ཚོ་ལ་ང་རང་ཚོ་བོད་ཀྱི་སྐད་ཡིག་དེ་བསླབ་དགོས་ར། འོ་དེ་གི་ད་བསླབ་སྟངས་དེ་ང་རང་ཚོ་བོད་པ་ཡི་བསླབ་པ་གཞི་བཟུང་གི་གཞི་བཞག་པའི་ཐོག་ནས་ཁོང་ཚོ་ཕྱི་རྒྱལ་མི་ལ་བསླབ་པ་ཡིན་ན་དེ་ཏག་ཏག་བསྡད་ཡོད་མ་རེད་བསམ་འདུག་ཁོང་ཚོ་གིས་ད་ང་ཚོ་རིག་གཞུང་ཡིན་ན་རེད། བསམ་བློ་བཏང་སྟངས་རེད། གང་ཅིའི་ཐོག་ནས་ཡ་ལོགས་འདུག་བསམ་པ། ཁོང་ཚོ་གིས་ང་ཚོ་བོད་པའི་ཕྲུ་གུ་ཅིག་ལ་འདྲ་སེ་ད་བོད་བསླབ་པ་དང་ཕྱི་རྒྱལ་ཕྲུ་གུ་ཅིག་ལ་བསླབ་པ་དེ་ཡང་ཏིག་བསླབ་སྟངས་ལོགས་བསླབ་དགོས་ཡོད་བསམ་གྱི་འདུག་ང་ཚོ་ལ་བོད་པ་མི་ཞིག་གིས་ད་བོད་པ་ལ་བསླབ་པ་ནང་བཞིན་བསླབ་པ་ཡིན་ན་ཕྱི་རྒྱལ་མི་གིས་ད་དེ་གོ་ཚད་ལ་དཀའ་ལས་ཁག་པོ། འོ་དེ་ཡང་ནི་སོ་སོ་གི་དབྱིན་ཇིའི་འགྲོ་སྟངས་བརྗོད་ར། ཁོང་ཚོ་ལ་དེ་གོ་སླ་བོ་དང་ལས་སླ་བོ་གོ་ཚད་ཆེད་དུ་ཨ་ནི་ཁོང་ཚོ་ལ་དང་པོ་བོད་ཡིག་ཚོ་དེ་ངོ་སྤྲོད་བྱས་དང་ཨ་ནི་ཁོང་ཚོ་བོད་ཡིག་དེ་ཤེས་ན་ནི་ག་ལེ་ག་ལེ་ནང་ཆོས་ལ་ཡ་སྤྲོ་བ་སླེབས་ཡ་དེ་ཡང་ཅིག་མཐོང་གི་འདུག་ཨ་ནི་གཅིག་ང་ལ་ང་ཚོ་གི་ད་སོ་སོ་གི་རིག་གཞུང་ཡིན་ན་རེད། དེ་གི་ད་ག་ཚོད་ཅིག་ད་ཕན་ཐོགས་ཡོད་མེད་ལབ་དགོས་ར། དེ་ཡང་རིན་ཐང་དེ་ཡང་ཁོང་ཚོ་ལ་ཡང་ངོ་སྤྲོད་བྱས་དང་འགྲེལ་བཤད་རྒྱག་དེ་ཚོ་ཨ་ནི་ཞིག་གནད་འགག་ཐོག་འདུག་ལབ་གི་ལ། ལགས་ལགས་སོ། ད་ད་ལྟ་ད་སྒྲོམ་གཞི་རང་གི་ཐོག་ནས་དཔེར་ན་འགྱུར་བ་བཏང་ཡག་ད་ང་ཚོ་འདི་མི་རིགས་མི་ཁ་ཤས་ཤིག་བསླབ་ཡས་གསུང་གི་ཡོད་རེད། ད་ལྟ་དཔེར་ན་དེ་ཨེ་མོ་རི་ཆེས་མཐོའི་གཙུག་ལག་སློབ་གཉེར་ཁང་ཨ་རི་ནང་དུ་བ་ལ་ཡོད་རེད། དེ་ལ་དཔེར་ན་ད་ལས་འཆར་རང་གི་ཐོག་ནས་པྲོ་ཇེཀ་རང་གི་ཐོག་ནས་བོད་ཀྱི་སྐད་ཡིག་སློབ་ཁྲིད་བྱེད་ཡག་ཨ་ནི་ཚན་རིག་གི་ཐོག་ནས་སློབ་གཉེར་སློབ་ཁྲིད་འདི་གའི་འདི་སློབ་སྦྱོང་གལ་ཆེན་པོ་ཡོད་པ་འདི་གའི་ཚང་མ་ལོ་ཚུར་ཨ་ནི་བོད་སྐད་ནང་ཚུར་སློབ་ཁྲིད་གནང་གི་འདུག་ག་ད་འདི་ཚང་མ་ལོ་ཅིག་ག་ཟེར་དགོས་རེད། དམིགས་ཡུལ་ཆེན་པོ་ཅིག་ད་རྒྱལ་བ་རིན་པོ་ཆེ་དཔེར་ན་1980ནང་དུ་བ་ནས་དགོངས་པ་བཞེས་པའི་དམིགས་ཡུལ་འདི་འདྲ་རེད། ད་གང་ལྟར་འདི་གའི་འདི་ཕར་འདི་སྒྲོམ་གཞི་འདི་འདྲ་ཅིག་ཕར་མཇལ་ཡོང་དུས་ཙམ་པ་མ་འོངས་པ་འཆར་གཞི་ཆེན་པོ་ཐོག་ནས་དགོངས་པ་བཞེས་པ་ཡིན་ན་སྒྲོམ་གཞི་འདྲ་པོ་འདི་འདྲ་ག་རེ་ག་རེ་གནང་ཐུབ་ཡ་ཡོད་རེད་དགོངས་ཀྱི་འདུག་ལགས། ད་ལྟ་ང་ཚོ་བོད་ཀྱི་སྐད་འདྲ་བོ་ཆ་བཞག་ན་ད་ང་ཚོ་ལེགས་སྦྱར་སྐད་དང་ཧ་ཅང་གི་ད་ཐག་ཉེ་ཤོས་འདྲ་བོ་ད་རེད་ཟེར། ད་མཁས་པ་མང་པོས་གསུང་གི་རེད། ལྷག་པར་དུ་གོང་ས་མཆོག་ཡིན་ནའི་ག་དུས་ཡིན་ནའི་ད་འདྲ་གསུང་གི་རེད། ད་ང་ཚོ་གི་ད་སྐད་ཡིག་དེ་ལེགས་སྦྱར་སྐད་ཡིག་དེ་ཧ་ཅང་གི་ཕྱུག་པོ་འདུག་བསམ་པ། ཨ་ནི་དེ་དང་ཁ་ཐག་ཉེ་ཤོས་འདྲ་བོ་དེ་ནི་ང་ཚོ་གི་བོད་སྐད་དེ་ཆགས་འདུག་བསམ་པ། ད་ང་རང་ད་སློབ་སྦྱོང་བྱེད་བཞིན་པའི་བརྒྱུད་རིམ་ནང་ལོགས་ལ་ད་ང་ཚོ་གི་བོད་ཀྱི་ད་རྣམ་དབྱེ་ཡིན་ན་རེད། གསལ་བྱེད་ཡིན་ན་དེ་ལེགས་སྦྱར་མཉམ་དུ་ཧ་ཅང་གི་ཐག་ཉེ་བོ་འདྲ་ཞིག་ད་ཡོད་ཀྱོག་ཅིག་ང་རང་མཐོང་སོང་ནི། ག་ཞིག་འདི་ལྟ་ན་ང་ཚོ་ལེགས་སྦྱར་དང་བོད་ཀྱི་སྐད་ཡིག་དེ་ག་རེ་ཐག་ཉེ་བོ་ཆགས་རེད་ལབ་ན། དཔེ་བཞག་ན་ང་ཚོ་གི་བོད་ཀྱི་སྐད་ཡིག་དེ་ཨ་ནི་ག་རེ་ཕ་ལེགས་སྦྱར་བསྒྱུར་ལྟ་ན་ཁ་ཐུག་ཁ་ཐུག་བསྒྱུར་ཡ་བསྒྱུར་ཅིག་ཨ་འདྲ་ད་ཁ་ཤས་ཤིག་ད་ཡང་མི་སྲིད་རེད་ན་ད། མང་ཆེ་ཤོས་འདྲ་འདུག་ཨ། ད་ང་ཚོ་སྔོན་མ་བྱེ་བྲག་རྟོགས་བྱེད་ཆེན་མོ་དང་ཨ་ནི་སྒྲ་སྦྱོར་བམ་གཉིས་ན་འདི་ནང་ལ་ཐ་སྙད་ཚང་མ་འདྲ་སི་ད་འདྲ་ཕབ་སྒྱུར་དང་ད་སྒྲིག་གཞི་ང་ཚོ་མ་སོང་ན་སྒྲིག་གཞི་འདྲ་པོ་བཟོས་འདུག་ར། དཔེ་བཤད་ན་ང་ཚོ་བུདྡྷ་ལབ་དེ་སངས་རྒྱས་བཅོམ་ལྡན་འདས་ལབ་དེ་བུདྡྷ་ལབ་དེ་ནི་ཁ་ཐུག་ཕ་ཚིག་དེ་ཁ་ཐུག་ལེགས་སྦྱར་ལ་ཕར་བསྒྱུར་ཡ་བསྒྱུར་གྱི་ར། ད་སྐད་ཡིག་གཞན་པ་ཅིག་ཐོག་ནས་འགྲོ་བ་ཡིན་ན་དེ་ ཡང་ཁ་ཐུག་བསྒྱུར་ཐུབ་མི་འདུག་འོ་དེ་ང་ཚོ་གི་བོད་ཀྱི་སྐད་ཡིག་དེ་ཡང་རྒྱལ་སྤྱི་ཡིན་ན་རེད། དེ་ཐོག་ལ་ད་གང་ཅི་ག་ལབ་དགོས་རེད། ད་ཕན་ཐོགས་ཤུགས་ཆེན་པོ་ཞིག་རེད་མཐོང་འདུག་གི་ལ། ལགས་ལགས་སེ། ད་ལྟ་སྒྲོམ་གཞི་ཟེར་དུས་དེ་ཡང་དཔེར་ན་ད་ལྟ་C-Learning ཟེར་ཡ་འདུག་དེ་སྒྲོམ་གཞི་ཕྱག་དེབ་ཅིག་གི་ཐོག་ནས་ད་བསླབ་གཞི་བཟོ་འདྲ་བྱས་བྱས་འཛམ་བུ་གླིང་ནང་ལོགས་ལ་ད་ག་བ་ག་ས་གྲམ་འགྲོ་གི་ཡོད་རེད། དེང་སང་ཤུགས་ཆེ་པོ་ཞེ་པོ་གྲམ་གི་ཡོད་རེད། ད་ལྟ་དཔེར་ན་ད་མ་འོངས་པ་ལས་གཞི་འདིའི་བཟོ་འདྲ་དེ་འདྲ་མང་པོ་ཡོང་ཆོག་གི་རེད་བ། ཁྱེད་རང་གིས་དཔེར་ན་ཁྱེད་རང་ལ་གལ་སྲིད་གོ་སྐབས་ཅིག་རག་པ་ཡིན་ན་མ་འོངས་པ་ཨ་ནི་བོད་སྐད་ཡིག་ཐོག་ནས་ཁྱེད་རང་ཕྱག་ལས་གནང་གི་རེད་ཅེས་མ་འོངས་པ་ཕྱག་ལས་གནང་ཡོང་དུས་ཙམ་པ་གོ་སྐབས་ཡག་པོ་ཅིག་རག་པ་ཡིན་ན་ལས་འཆར་ཅིག་དངུལ་མང་པོ་ཅིག་རག་ལས་འཆར་སྒྲིག་ཡས་གོ་སྐབས་ཅིག་རག་ན་ཁྱེད་རང་ལས་འཆར་ག་རེ་སྒྲིག་ས་རེད་ལོ། ལའོ། ད་ང་རང་སློབ་གྲྭ་གཞི་རིམ་སློབ་གྲྭ་བརྒྱུད་ནས་ད་ད་ལྟ་བར་དུ་སླེབས་རེད། ད་ང་རང་གིས་ག་རེ་མཐོང་སོང་ལབ་ན་ད་སོ་སོ་གིས་ད་མ་འོངས་པ་སོ་སོ་ལས་བྱ་རེ་བ་རག་པ་ཡིན་ན་རེད། ག་རེ་ད་ག་རེ་རེ་བ་ད་མཐོང་འདུག་ལབ་ན་ད་ང་ཚོ་སློབ་ཕྲུག་མང་པོ་ཞིག་ད་བོད་ཡིག་ལ་དབྱིངས་མི་འདུག་བོད་ཡིག་སྦྱང་གི་མི་འདུག་ཟེར། ད་ང་ཚོ་སྤྱི་ཚོགས་ནང་སྐད་རྒྱག་བསྡད་ཡོད་རེད། ཡིན་ནའི་ད་གཅིག་ད་ནི་ཁག་མི་འདུག་ཡིན་ཙང་ང་ཚོ་གི་ད་བོད་ཀྱི་སྐད་ཡིག་དེ་ད་ནང་དོན་ཡིན་ན་རེད། བརྗོད་བྱ་ཡིན་ན་རེད། ཨ་ནི་ཚིག་ཡིན་ན་ཧ་ཅང་གི་ད་མཐོ་བོ་ར། ནི་མཐོ་བོ་དུས་ཙམ་པ་ཨ་ནི་ཕྲུ་གུ་ཆུང་ཆུང་ལ་ཚིག་དེ་ཚོ་ད་དེ་ཕྲུ་གུ་ཆུང་ཆུང་ལོ་ཚད་དང་སྟབས་བསྟུན་ན་ད་ཁོང་ཚོ་ལ་དཔེ་ད་ཡ་ཆེན་པོ་ཆགས་དུས་ཙམ་པ་ཨ་ནི་དེ་གནས་ཚད་ཡིན་ན་འདུག་ག་ལོ་ར་ད་བསླབ་གཞི་དེ་ཡ་ཕྲུ་གུ་དང་བསླབ་གཞི་དེ་ཏག་ཏག་མ་བསྡད་རྒྱག་ཅིག་ཨ་ནི་ཕྲུ་གུ་བསླབ་དུས་ཙམ་པ་མགོ་མ་ཚོས། ཨ་ནི་བསླབ་གཞི་དེ་མགོ་མ་ཚོས་ཙམ་པ་ཨ་ནི་ཕྲུ་གུ་ཉོབ་སྣང་སྐྱེས། དེ་བར་ལ་དེ་སི་ད་སྐད་ཡིག་སྦྱང་ཡ་ཡིན་ན་རེད། དེ་ཚོ་སྤྲོ་བ་ཚང་མ་བརླག་འགྲོ་གི་འདུག་ཨ་ནི་མ་དགའ་བ་ཆགས་ཡ་དང་འདྲ་སི་ད་གཞི་འདྲ་བོ་ཆགས་འགྲོ་གི་འདུག་ཨ་ནི་ད་ང་རང་ག་རེ་བསམ་གྱི་འདུག་ན་ང་ཚོ་གི་མཉམ་དུ་ད་སྐད་ཡིག་དེ་དེ་སི་ང་རང་ཚོ་བརྗོད་བྱ་ཏིག་ད་ང་ཚོ་དེང་སང་ཡིན་ན་རེད། ཁ་ལོ་ཏིག་ལས་སླ་བོ་ཕྲུ་གུ་མགོ་ཚོས་རྒྱུ་ད་དུས་རབས་དང་མཐུན་པའི་ཐོག་ནས་མགོ་ཚོས་རྒྱུ། ཨ་ནི་མཉམ་དུ་བརྗོད་བྱ་དེ་དང་ཏིག་རྦད་དེ་འགྲོ་ཐུབ་པ་མ་རེད། ད་ཡ་ཕྲུ་གུ་ཆེ་རུ་ཆེ་རུ་འགྲོ་དུས་ད་ཡ་རིམ་མཐོ་བ་དེ་དེ་ཡང་བརྗོད་བྱ་མཐོ་བ་ཡིན་ན་འགྲིག་འོ། ད་ཡིན་ན་ཆུང་ཆུང་སྐབས་སུ་མཉམ་དུ་སོ་སོ་སྐད་ཡིག་དེ་ཚོ་ག་རེ་བརྗོད་བྱ་དེ་ཚིག་དེ་མཐོ་བ་མ་ཡིན་པ་བྱས། ད་ཕྲུ་གུ་རང་གི་མགོ་ཚོས་རང་ཆེད་དུ་མཉམ་དུ་ནང་དོན་ཡིན་ན་རེད། ཚིག་ཡིན་ན་རེད། ཏིག་ད་ཕྲུ་གུ་ལ་གཞི་བཞག་པའི་ཐོག་ནས་ཨ་ནི་མཉམ་དུ་སྒྲུང་ཅིག་ན་དཔེ་བཞག་ན་སྒྲུང་ཅིག་བྲིས་པ་ཡིན་ནའི་ལས། སྒྲུང་ནང་ལོགས་ལ་མཉམ་དུ་རི་མོ་རྒྱོག་བྱས། ཨ་ནི་མཉམ་དུ་ཚིག་ག་རེ་ད་ང་ཚོ་ནང་ལོགས་ལ་ད་ཡི་གེ་རྒྱོག་ཅིག་ཡོད་ར། མཉམ་དུ་ད་སྒྲུང་དང་མཉམ་དུ་ད་ང་ཚོ་ཨིན་ཇི་ནང་ལ་འདུག་ཨ་གི་ལ། ཨིན་ཇི་ནང་ལ་ཡོད་པ་ནང་བཞིན་འདྲ་ཞིག་བཟོ་ཐུབ་ན་དཔེ་ཡག་པོ་མཐོང་གི་འདུག་ཨ་ནི་རི་མོ་ལ་བལྟས་ཏེ་ཡང་ནང་དོན་དེ་ཧ་མ་གོ་ནས་ལ་ཡང་རི་མོ་ལ་བལྟས་ནས་ཡང་མང་པོ་ཞིག་མགོ་ཚོས་འགྲོ་བ་རེད། ད་འོ་དེ་ནི་ཡང་ཁ་ཤས་ཡང་ཡི་གེ་ལྟ་མཁན་མ་རེད་ནས་རི་མོ་ལ་བལྟས་ནས་ཡང་རང་བཞིན་གྱིས་ཡང་ག་རེ་སྤྲོ་བ་སླེབས་བསྡད་ཡ། དང་པོ་ང་ཚོ་ངས་ག་རེ་གསུངས་སོང་ན། ཕྲུ་གུ་ལ་ད་སྤྲོ་བ་ལབ་ཡ་དེ་འདུན་པ་ལབ་པ་རེད། ད་འདུན་པ་ལབ་ཡ་དེ་སོ་སོ་དབྱིངས་མི་འགྲོ་བ་དེ་སླེབས་རྒྱུ་ཡ་དེ་གལ་ཆེན་པོ་རེད། དེ་འདྲ་ཞིག་དབྱིངས་སླེབས་ན་ནི་རང་བཞིན་གྱིས་སོ་སོ་ད་སྦྱང་འགྲོ་རེད་ཡ། མི་ལ་ད་སྦྱང་ལབ་པ་མ་རེད། ནི་དང་པོ་འོ་དེ་ད་རྡོག་རྡོག་གི་ལ་ཀློག་དེབ་ཆ་བཞག་ན་ནི་མཉམ་དུ་སྒྲུང་ཡོད་པ་གང་ཞིག་ལ་ནི་མཉམ་དུ་རི་མོ་ཡོད་པ་ཡོད་ཀྱོག་ཞིག་ད་འདྲ་ཡོད་ཀྱོག་ཞིག་ན་ནི་ཕྲུ་གུ་ལ་ཡང་རང་བཞིན་གྱིས་སྦྱང་གི་དབྱིངས་འདྲ་ཞིག་ལས་དེ་ལ་ཡང་དེ་འདྲ་ཞིག་མཐོང་གི་འདུག་འདྲ་ཞིག་བྲིས་ན་ཡང་ཡག་པོ་འདྲ་བོ་མཐོང་གི་འདུག་ལགས་ལགས་སེ། ད་ད་ལྟ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ད་ལྟ་སློབ་ཁྲིད་གནང་ཡག་གི་ད་སློབ་ཚན་དེ་གའི་དེ་མང་པོ་ཅིག་དེང་སང་དུས་ཚོད་ཀྱི་འགྱུར་བ་ཞེ་པོ་ཅིག་འགྲོ་གི་ཡོད་རེད། ད་བོད་པའི་སྐད་ཡིག་རྐྱང་པའི་ཐོག་ནས་ད་ལྟ་གནས་ཚུལ་མང་པོ་ཅིག་གསུང་མཁན་དེ་འདྲའི་ག་རེ་གསུང་གི་ཡོད་ལ། ད་དགོན་སྡེ་གྲྭ་ཚང་ཁག་ནང་ལོགས་ལ་བོད་ཡིག་གི་སྐད་དང་ཡི་གེ་ཨ་ནི་ཅིག་རིག་གཞུང་ཕྱུག་པོ་ཞེ་པོ་ཅིག་ཕ་གིར་ཉམས་ལེན་གནང་དེ་འདྲ་གནང་གི་འདུག་ཅེས་གསུང་གི་ཡོད་རེད། དེ་གསུངས་བྱས་ཁག་ཅིག་ཡང་དེང་དུས་ཀྱི་དབྱིན་སྐད་དང་ཅིག་ད་ཚན་རིག་གི་ཐོག་ལ་རེད། ཨ་ནི་དབྱིན་སྐད་ནང་ལ་ཡང་ཡོད་པའི་ད་བསླབ་གཞི་དེ་གའི་དེ་སྐོར་ལ་ཡང་ཤུགས་རྒྱག་མཁན་ཟེར་དེ་འདྲས་བྱས་བྱས་གང་ལྟར་བོད་ཀྱི་སྐད་ཡིག་ཐོག་ལ་ཡང་ཕྲན་བུ་ཉམས་ཆག་ཟེར་དགོས་རེད་པ། ག་ཟེར་དགོས་རེད། དོ་སྣང་མ་སོང་ན་ཏོག་ཙམ་ཉུང་རུ་འགྲོ་གི་ཡོད་པའི་བཟོ་འདྲ་ཅིག་འདི་ནམ་རྒྱུན་ནས་ནམ་རྒྱུན་འདི་དགོངས་པ་འདི་བཞེས་མཁན་མང་པོ་ཅིག་ཡོད་རེད་པ། ད་ད་ལྟ་འདི་སྤྱི་ཚོགས་ནང་ལོགས་ལ་ཅིག་བོད་ཡིག་ཟེར་དུས་ཙམ་པ་དང་བ་ལེན་ཡ་ཅིག་དེ་བྱེད་ཡ་ལ་ཡ། སྤྱི་ཚོགས་རང་གི་འགྱུར་བ་བཏང་དགོས་ཡ་དང་གོམ་པ་སྤོ་དགོས་ཡ་དེ་འདྲ་ག་རེ་ག་རེ་གཟིགས་ཡོད་ན། ཅིག་ནམ་རྒྱུན་འདུག་བྱས་ནས་ཅིག་འོ་ང་ཚོ་འདི་འདྲ་བྱས་པ་ཡག་པོ་མི་འདུག་ག་འདི་འདྲ་བྱེད་དུས་སྐད་དེ་ཉམས་ཆག་ཤོར་ཤོར་འདུག་འདི་འདྲ་བྱས་ན་ཡག་པོ་འདུག་ག་ཟེར་ནས་འདྲ་དཔེ་མཚོན་ཁ་ཤས་ཤིག་གསུངས་དང་ལ། ལའོ་གི་ལགས་སོ། ད་ནམ་རྒྱུན་ད་ང་རང་གིས་ག་རེ་འདྲ་བོ་མཐོང་གི་འདུག་ལབ་ན། ད་ང་རང་གི་བསམ་ཚུལ་འདྲ་བོ་ཞིག་ཡིན་ན། དེ་བསམ་ཚུལ་དེ་ད་འགྲིག་ནོར་བ་ད་ཧ་གོ་སི་ར་གི་ལ། འདྲ་ད་ག་རེ་མཐོང་གི་འདུག་ལབ་ན། གཅིག་ད་སོ་སོ་སྤྱི་ཚོགས་ཡིན་ན། སྤྱི་ཚོགས་ཀྱི་ཤུགས་རྐྱེན་ཡིན་ན་རེད། གཅིག་རང་སྒེར་གྱི་ཡིན་ན་ད་གཉིས་ཀ་ལ་རག་ལུས་འདུག་བསམ་ན། གཅིག་ནི་སྤྱི་ཚོགས་ནང་ལོགས་ལ་ད་ནམ་རྒྱུན་མི་མང་པོ་ཞིག་ལ་ཡ་ཅོ། ད་བོད་ཡིག་སྦྱངས་ན་ལས་ཀ་རག་གི་མ་རེད། ཨ་ནི་ག་ལབ་རེད། ལྟོ་དེ་མ་རེད་ལབ་ཅོ། ད་ཨ་འདྲ་ད་མ་རེད་བསམ་གི། རྩ་བ་ཉིད་ནས་སོ་སོ་གི་དངོས་གནས་ཡག་པོ་བྱས་ན་ལས་ཀ་དཔེ་མང་པོ་བོད་ཡིག་གི་ཐོག་ནས་ལས་ཀ་དཔེ་མང་པོ་ཞལ་འདེབས་འགྲོ་ཡ་ཡོད་རེད། ང་ཚོ་གི་ལྷག་པར་དུ་ང་ཚོ་སྐད་ཡིག་འདིའི་ཐོག་ནས་ འཛམ་གླིང་ལ་ཡ་ཞབས་ཞུ་ཞུ་ཐུབ་ཡ་གི་ད་ནུས་པ་ཡོད་རེད་བསམ་འདུག་ར་རྒན་ལགས། འོ་དེ་སྤྱི་ཚོགས་ཀྱི་ལྟ་སྟངས་ཡིན་ན་རེད། ད་ཏིག་བོད་ཡིག་ལ་ལབ་ན་ནི་ཏིག་ལྟ་སྟངས་ཏིག་སྐྱོ་བོ་ལྟ་ཡ་ཞིག་ད་དངོས་གནས་ཏིག་ཡང་འདི་འདྲ་ལྟ་ཉན་དུ་ཏིག་ཐབས་སྐྱོ་བོ་མཐོང་གི་འདུག་ར། ད་སོ་སོ་གི་སྐད་ཡིག་ལ་འདྲ་སི་ད་སོ་སོ་གི་སྐད་ཡིག་ཐོག་ནས་ད་ནུས་པ་སྟོན་མ་ཐུབ་པ་བྱས་ནས་ནི་གཞན་པའི་སྐད་ཡིག་ལ་ད་སྤྱིར་བཏང་ད་སྐད་ཡིག་སྦྱང་དགོས་རེད་ད་ར། ཡིན་ནའི་ལྟ་སྟངས་ནི་ཏིག་སྤྱི་ཚོགས་ཐོག་ནས་ཡང་ད་ག་ལོ་རེད། འགྱུར་བ་ཞིག་གཏོང་དགོས་བསམ་གྱི་འདུག་ཨ་ནི་གཉིས་ནས་སོ་སོ་རང་མི་སྒེར་གྱི་ངོས་ནས་ན་སོ་སོ་གི་སྐད་ཡིག་དེ་ད་ངེས་པར་དུ་ཤེས་དགོས་རེད། ད་འོ་དེ་སོ་སོ་རང་གི་ངོས་ནས་ལས་ཡ་སོ་སོ་གི་སྐད་ཡིག་ལ་སྤྲོ་བ་དང་སྦྱང་འདོད་ཀྱི་འདུན་པ་དེ་ཤུགས་ཆེན་པོ་སླེབས་ཡ་གལ་ཆེན་པོ་མཐོང་གི་འདུག་ཨ་ནི་ཡང་གཅིག་ག་རེ་མཐོང་གི་མཐོང་གི་འདུག་ལབ་ན། ད་རྒན་ལགས་འོ་ད་ང་རང་གི་མཐོང་སྣང་འདྲ་བོ་ནང་ལོགས་ལ་ང་ཚོས་ད་དེང་སང་སེམས་འཚབ་འདྲ་བོ་ལབ་པ་རེད། སེམས་འཚབ་རེད། ཡང་གཅིག་ང་ཚོ་སྐད་ཡིག་ལ་ཉེན་ཁ་ག་རེ་མཐོང་གི་འདུག་ལབ་ན། ད་ནམ་རྒྱུན་ང་ཚོ་གཞོན་སྐྱེས་དེ་ཚོ་རེད། ད་གཞོན་སྐྱེས་མང་ཆེ་ཤོས་ང་ཚོ་ད་ཕ་ཡིན་ཕར་ཚུར་འཕྲིན་ཐུང་འདྲ་བོ་བཏང་དུས་ཙམ་པ་ག་རེ་བྱེད་ཀྱི་འདུག་ལབ་ན། ད་དཔེ་ཅིག་སྐད་ཆ་བཤད་ཡིན་ན་ལས་ད་འདི་རེད་ཤག་ང་ཚོ་གི་སྐད་ཆ་དེ་བོད་སྐད་ཀྱི་སྒྲ་གདངས་ཐོག་ནས་བྲིས། སྒྲ་གདངས་དེ་བོད་སྐད་ཐོག་ནས་བྲིས། ཨ་ནི་བྲིས་དེ་ཨིན་ཇི་གི་ཡི་གེ་ཐོག་ཨིན་ཇི་གི་གཟུགས་ལ་ལབ་པ་རེད། ཨིན་ཇིའི་གཟུགས་ལ་བྲིས། འོ་དེ་གི་ད་འདི་ཡང་སྐྱོན་ག་རེ་མཐོང་འདུག་ལབ་ན། སོ་སོ་གི་སྐད་ཡིག་གི་ཚིག་ཡིན་ན་རེད། དག་ཆ་ཡིན་ན་རེད། བརྗོད་བྱ་ཡིན་ན་ཡང་འདི་བཀག་སྡོམ་བྱ་ཡ། ཡང་དེ་གཉིས་ཀ་ཡར་རྒྱས་འགྲོ་བ་ལ་ངས་ཁེ་ཕན་རུ་མཐོང་གི་མི་འདུག་ད་ང་རང་གི་ལྟ་སྟངས་འགྲིག་མིན་ཟེར་རེད། ཁ་ཤས་འདུག་ན་ང་ཚོ་གི་སྒྲ་གདངས་དེ་བོད་སྐད་སྒྲ་གདངས་བྲིས། ཨ་ནི་གཟུགས་དེ་ཨིན་ཇི་གདངས་ལ་བྲིས་འདུག་ཨ་ནི་དཔེ་བཞག་ན། ཁྱེད་རང་བདེ་པོ་ཡིན་པས་ལབ་རེད། ད་ང་ཚོ་ཨིན་ཇི་ཐོག་ན་ཨ་ནི་DEPP་བྲིས་འདུག་བདེ་པོ་ཡིན་པས་ཟེར། འོ་དེ་ད་བོད་ཡིག་རེད་ཟེར་ན་ཡང་བོད་ཡིག་ག་རེ་ལབ་རེད། བོད་ཡིག་གི་དག་ཆ་ཡོད་མ་རེད། ཡང་ཨིན་ཇི་རེད་ཟེར་ན་ཨིན་ཇི་གི་ག་རེ་ཡང་ཨིན་ཇི་གི་སྒྲོམ་གཞི་འགྲོ་སྟངས་ཡོད་ར། ཚིག་སེན་ཊེན་སི་ལབ་ར། འོ་དེ་འགྲོ་སྟངས་དེ་ཡོད་མ་རེད། ཨ་ནི་དེའི་བར་ལ་སྐད་གཉིས་ཀ་ལ་ཡར་རྒྱས་འགྲོ་ཡ་གི་དེ་མི་འདུག་ཡ། གལ་སྲིད་བྲིས་ན་བོད་ཡིག་བྲིས་ན་བོད་ཡིག་རང་གཙང་མ་བྲིས་ར། ཨིན་ཇི་བྲིས་ན་ཨིན་ཇི་རང་གཙང་མ་བྲིས། ཅིག་ཨིན་ཇི་འགྲོ་ན་ཨིན་ཇི་ཡར་རྒྱས་འགྲོ་ན་ཨིན་ཇི་ཡར་རྒྱས་འགྲོ་རེད། བོད་སྐད་འགྲོ་ན་ཡར་རྒྱས་ཅིག་འགྲོ་རེད། དེའི་བར་ལ་ཏིག་ཙམ་ད་ཧ་ལོ་རེད། ཉེན་ཁ་ཞིག་མཐོང་གི་འདུག་ར། ཨ་ནི་གཅིག་ནས་ང་རང་གི་ག་རེ་མཐོང་གི་ལབ་ན། ནམ་རྒྱུན་ང་ཚོ་གི་ད་ཡིག་སྐད་དང་ཡུལ་སྐད་ལབ་ར། ནམ་རྒྱུན་ང་ཚོ་གི་ད་ཡུལ་སྐད་ཡང་ན་ཁ་སྐད་ལབ་ར། ཡི་གེ་བྲིས་དུས་ཅིག་ཡི་གེ་བྲིས་དུས་ཙམ་པ་ཡང་ཡི་གེ་བྲིས། ཨ་ནི་ནམ་རྒྱུན་ཡང་སྤྱིར་བཏང་གི་ང་ཚོ་ནམ་རྒྱུན་མི་ཚེ་ནང་ལ་ཡང་སྐད་ཆ་བཤད་དུས་ཡང་ཅིག་སྐད་ཆ་བཤད། དེའི་བར་ལ་དཔེ་སྟོང་ཆ་སྐྱོར་དུས་ཡ། ཡང་དེའི་བར་ལ་ནི་སྟོང་ཆ་དུས་ཙམ་པ་ཨ་ནི་ཡང་བྲིས་ཡས་དང་དེ་ཚོ་ལ་བྲིས་ཡས་དང་ཀློག་ཡས་ལ་ཡང་དཀའ་ངལ་འཕྲད་འདུག་འོ་དེའི་བར་ལ་དེ་སྟོང་ཆ་དུས་ཙམ་པ་དེ་གཉིས་མཐུན་མ་ཐུབ་པ་ཞིག་ཡོང་གི་འདུག་འོ་དེ་འདྲ་སྲིད་ད་ཡང་ང་ཚོ་སྐད་ཡིག་ལ་ཡང་ཁ་ཁ་ལ་ཅིག་ད་བར་སྟོང་འདྲ་བོ་ཞིག་མཐོང་གི་འདུག་འོ་དེ་ང་རང་ངོས་ནས་ད་ག་དུས་ཡིན་ན་དེ་ཡི་གེ་རང་བྲིས་ཐུབ་ན་ཨ་ནི་སོ་སོ་གི་ཡི་གེ་བྲིས་ཡ་ཡིན་ན་རེད། ཀློག་ཡ་ཡིན་ན་རེད། ཨ་ནི་ཕར་ཚུར་ནམ་རྒྱུན་ཡི་གེ་བྲིས་དུས་ཙམ་པ་ཡང་ཨ་ནི་སོ་སོ་དཀའ་ངལ་འཕྲད་མ་རེད་བསམ་གི་འདུག་ར། ལགས་རེད། ལེ་རུ་ཆགས་ཀྱི་ལ། ལགས་སོ་ལགས་སོ། ད་ལྟ་དཔེར་ན་ཡི་གེ་དང་ཁ་སྐད་གསུང་ཡ་ཞིག་འདུག་ག་འདི་ནམ་རྒྱུན་ད་བོད་ཡིག་ཐོག་ལ་དང་བ་ཡོད་མཁན་ཚོའི་གི་སྤྱི་ཚོགས་ཤིག་ཡོད་རེད་པ། དེའི་ནང་ལ་ད་མཁས་པའི་སྤྱི་ཚོགས་ཟེར་ན་མི་འདུག་སྐད་བརྡ་རིག་པའི་སྤྱི་ཚོགས་ཟེར་ན་མི་འདུག་སྐད་ཡིག་གི་སྤྱི་ཚོགས་ཟེར་ན་མི་འདུག་འདི་ནང་ལོགས་ལ་འདི་བགྲོ་གླེང་མང་པོ་ཞིག་ཡོང་གི་ཡོད་རེད། ཁ་ཅིག་གིས་ཁ་སྐད་དེང་སང་སྐད་འགྱུར་འགྲོ་གི་ཡོད་རེད། དུས་དང་མཉམ་པའི་སྐད་འགྲོ་དགོས་རེད་ཟེར་མཁན་གཅིག་ཡོད་རེད། ཁ་ཅིག་གིས་ཨ་ནི་ནང་ཆོས་ཀྱི་ཕྱག་དཔེ་ནང་བཞུགས་པའི་སྐད་ཡིག་ད་གའི་ཐོག་ལ་གནས་དགོས་རེད་ཟེར། ད་གང་ལྟར་སྦྱོར་བ་སྒྲ་དང་ཅིག་སྦྱོར་བ་ག་འདྲ་ཡིན་པ་ནས་སྔ་མོའི་གི་གསུང་རབ་དེ་ཚོ་ནང་ཡོད་པ་ནང་བཞིན་ཅིག་འགྲོ་དགོས་རེད་ཟེར་ཅིག་གསུང་གི་འདུག་ཁྱེད་རང་གིས་ག་རེ་མོས་མཐུན་ཆེ་གནང་གི་ཡོད་ན། ང་རང་གིས་ད་ག་རེ་གསུང་གི་འདུག་ལབ་ན། ད་སྤྱིར་བཏང་ཕྱག་དཔེ་ནང་ལོགས་ལ་ཧ་ཅང་གི་ད་དོན་དག་དང་བརྗོད་བྱ་ཧང་སང་ལེགས་པོ་ཡོད་རེད། ཡང་ཕྱག་དཔེ་ནང་ལོགས་ལ་ད་ང་ཚོ་གི་བརྡ་རྙིང་ཞེ་པོ་ཞིག་འདུག་བརྡ་རྙིང་མང་པོ་ཞིག་འདུག་བསམ་པ། ད་བརྡ་རྙིང་དེ་ཚོ་ཡང་ད་ལྟ་སྤྱི་ཚོགས་ནང་ལ་ཡོད་པའི་མི་གིས་ད་ཡང་བརྡ་རྙིང་དེ་ཚོ་མགོ་ཚོས་ཡ་ལ་དཔེ་དཀའ་ལས་ཁག་པོ་ཆགས་འགྲོ་རེད། འོ་དེ་ཡང་ཕྱག་དཔེ་རང་འགྲོ་བ་ཡིན་ན་ད་ཡང་སྐད་ཡིག་མང་པོ་ཞིག་ད་ང་ཚོ་སྐད་ཡིག་ལ་ད་ལྟ་ཚིག་བེད་སྤྱོད་མང་པོ་ཞིག་ད་ལྟ་གཏོང་བཞིན་པ་རེད། ཡང་ཕྱག་དཔེ་ནང་ལོགས་ལ་ཡང་བརྡ་རྙིང་ཤུགས་ཆེན་པོ་འདུག་བསམ་པ། ཡང་བརྡ་རྙིང་དེ་ཚོ་ཡང་མགོ་ཚོས་ཡ་ལ་ནི་དཀའ་ལས་ཁག་པོ་འདུག་བསམ་པ། བརྡ་རྙིང་དེ་ཚོ་མགོ་མ་ཚོས་བསམ་པ་རང་བཞིན་གྱིས་ནི་བརྗོད་བྱ་ནང་དོན་ལ་ཡ་རྟོགས་ཡ་ལ་ནི་དཀའ་ངལ་རང་བཞིན་འཕྲད་ཅིག་འགྲོ་དུས་བསམ་པ་ནི་ཡང་དེ་ལ་ཡ་དོན་གཉེར་བྱས་ལ་ཡང་ཉོབ་སྣང་ཅིག་སྐྱེས་འདུག་ཨ་ནི་ད་ང་རང་གིས་ག་རེ་མཐོང་འདུག་ན། ནམ་རྒྱུན་ད་ང་ཚོ་ཡི་གེ་ཞིག་ཡོད་རེད། ད་ང་ཚོ་གི་གཞུང་ནི་གཞུང་ལ་འོ་རེད། ད་ནམ་རྒྱུན་ང་ཚོ་ཡི་གེ་ནང་ལ་ཡོད་ཀྱོག་ཞིག་ཡོད་ར་གི་ལ། འོ་དེ་བེད་སྤྱོད་བཏང་ན་ཡག་པོ་མཐོང་གི་འདུག་ད་ཡང་ཕྱག་དཔེ་དེ་ཡང་ང་ཚོ་གི་སྤྱི་ཚོགས་གང་ཟག་གིས་ད་གོ་བ་ལེན་ཐུབ་མཁན་ཅིག་ལེན་ཐུབ་ཀྱི་རེད། ཡིན་ནའི་མི་དཀྱུས་མ་ལ་འོ་ད་ནམ་རྒྱུན་ད་ག་ལ་ཤེས་བྱ་དག་ལ་དོ་སྣང་ཞེ་པོ་མེད། ད་གོ་རྟོགས་ཞེ་པོ་མེད་བསམ་པ་ཡང་ཕྱག་དཔེ་གི་གཞི་བཟུང་འགྲོ་བ་ཡིན་ན་ཡང་དེ་ལ་ཡང་གོ་ཚོད་ཡ་ལ་ཡང་དེ་སྐུ་ངལ་འཕྲད་རེད་བསམ་གྱི་འདུག་དེ་ཡི་གེ་རང་ནས་འགྲོ་ཐུབ་ན་ཨ་ནི་ད་ག་ལོར་ང་ཚོ་ད་ང་ཚོའི་ བོད་ལ་ད་དབུས་གཙང་ཨ་ནི་ཁམས་ཨ་ནི་ཨ་མདོ་ཟེར་ཡོད་དུས་ཙམ་པ་ཨ་ནི་ཚང་མ་གི་སྐད་ལོགས་ཀ་ལོགས་ཀ་རེད། སྒྲ་གདངས་ལོགས་ཀ་ལོགས་ཀ་རེད། ད་ཡུལ་སྐད་རང་བེད་སྤྱོད་བཏང་བ་ཡིན་ན་ཡང་ཕར་ཚུར་གོ་བརྡ་སྤྲད་ར་དཀའ་ལས་འཕྲད་ཀྱི་རེད། ད་ཡི་གེ་རང་བཏང་ན་ནི་ང་ཚོ་གི་དབུས་གཙང་གི་མིས་ཀློག་ན་རེད། ཨ་ནི་ཨ་མདོའི་མིས་ཀློག་ན་རེད། ཁམས་པའི་མིས་ཀློག་ན་རེད། ཡི་གེ་རང་གི་བྲིས་པའི་ཐོག་ནས་ཁོ་ཚོ་ཚང་མས་མགོ་ཚོས་འགྲོ་གི་རེད། ཡི་གེ་རང་གི་ཐོག་ནས་བེད་སྤྱོད་བཏང་ཐུབ་ན་ང་ཚོ་གི་ད་ནམ་རྒྱུན་སྐད་ཡིག་གཅིག་གྱུར་དགོས་འདུག་ཟེར་ད་མང་པོ་ཞིག་ལབ་ཡོད་རེད། ད་ང་རང་གིས་ག་རེ་མཐོང་གི་འདུག་ན་ང་ཚོ་གི་སྐད་ཡིག་གཅིག་གྱུར་ད་བཏང་ཐུབ་ན་ཡི་གེ་གི་ཐོག་ནས་ང་ཚོ་སྐད་ཡིག་གཅིག་གྱུར་བཏང་ཐུབ་ཀྱི་ད་ནུས་པ་དང་ལམ་ཁ་དང་ཐབས་ལམ་ཅིག་འདི་མཐོང་གི་འདུག་གཞན་པ་ང་ཚོ་གི་ཡུལ་སྐད་ཐོག་ནས་ད་ག་ལོར་དེ་ལ་ཡང་ཐབས་ལམ་འདྲ་བོ་མཐོང་གི་མི་འདུག་ད་སྐད་ཚང་མ་ལོགས་ཀ་ལོགས་རེད་ལ། འོ་དེ་ཡི་གེ་རང་གི་ཐོག་ནས་ཡང་ངེས་འདྲ་ཞིག་མཐོང་གི་འདུག་རྒན་ལགས། ད་ལྟ་ཁག་ཅིག་གིས་ཡང་དཔེར་ན་ད་དེང་སང་ལུང་པ་ལྷ་ས་དང་དབུས་ཕྱོགས་ཀྱི་ད་གཞུང་ཡིག་འབྲི་སྟངས་ཁག་ཁག་ཅིག་ཡོད་རེད། ད་ལྟ་ཡང་ཁག་ཅིག་གིས་དཔེར་ན་བོད་ཡིག་ནང་ལ་ད་ཁྱེད་རང་ཐུགས་གཞིག་བྱུང་ཡོད་ན། ད་ལྟ་ད་བརྡ་རྙིང་པ་ཟེར་ན་འདྲ་འདུག་གང་ལྟར་མངའ་རིས་ཕྱོགས་དང་མ་གིའི་མདོ་སྨད་ཕྱོགས་དང་ཁམས་ཀྱི་དཔེར་ན་ཁམས་ཀྱི་ས་མཐའ་འདུག་པ་ལ་མ། རྒྱ་ནག་གི་མཐའ་མཚམས་འདུག་པ་ཁ་སང་ས་ཆ་འདུག་པ་ལ་ཡ་བྲིས་སྟངས་ཡི་གེ་བྲིས་སྟངས་སྐོར་ཏོག་ཙམ་ཏོག་ཙམ་འགྱུར་མ་འདྲ་བ་འདུག་ཨ། ལྷག་པར་དུ་དེང་སང་ང་ཚོའི་དྲ་རྒྱའི་སྤྱི་ཚོགས་ནང་ལོགས་ལ། ཡི་གེ་མང་པོ་ཅིག་གཞུང་ཡིག་ད་བོད་པའི་བོད་ཀྱི་ད་ག་ཟེར་དགོས་རེད། ནམ་རྒྱུན་བོད་གཞུང་གི་ཡིག་ཆ་ཅིག་ཡོད་རེད་པ། ཡིག་ཆ་ཁག་ནང་ཡིག་ཚགས་ཁག་ནང་ཡོད་པའི་ཡིག་ཆ་དེ་གི་འགྲོས་འདྲ་བོ་དེ་ཚོ་མ་ཡིན་པ་དེ་འདྲ་བྲིས་ཡ་ཞེ་པོ་ཅིག་དར་ཁྱབ་འགྲོ་གི་འདུག་ཟེར་ནས་ཡང་མི་རྒན་པ་ཁག་ཅིག་གིས་འདི་ལ་ཡ་སྐྱོན་ཅིག་ལ་ལྟ་བསྡད་མཁན་དེ་འདྲ་ཡོང་གི་འདུག་ཁྱེད་རང་འདི་གནད་འགག་འདྲ་ཞིག་གཟིགས་ཀྱི་ཡོད་ན་ལོ། ད་དཔེར་ན་རྒྱལ་པོ་ལ་ཡ་དེང་སང་རྒྱལ་པོ་ལ་རྒྱལ་བོ་ཟེར་ནས་བྲིས་ཀྱི་འདུག་ཁ་ཅིག་ལའོ། རྒྱལ་པོ་རྒྱལ་པོ་རང་པ་ན་རོ་པོ་བྲིས་ཀྱི་རེད། ཁ་ཅིག་གིས་དེང་སང་ཆེད་དུ་མངགས་ནས་བ་ན་རོ་བོ་ཟེར་བྲིས་ནས་ཡོང་གི་འདུག་ཨ། ད་འདི་འདྲའི་བཟོ་འདྲ་འདི་ལ་ཡ་དེ་ཚོ་དགེ་དང་སྐྱོན་འདྲ་ག་རེ་གཟིགས་ཀྱི་ཡོད་ན། རེད་རེད། ད་འདི་སྐྱོན་ལ་དང་དགེ་ལ་ད་འདྲ་ཡིན་ས་མེད། ད་འདི་གཉིས་འདྲ་རྒྱལ་པོ་དང་རྒྱལ་བོ་བྲིས་ཏེ་ད་སོ་སོ་གི་སྐད་ཀྱི་སྒྲ་གདངས་ཐོག་ནས་འདྲ་ཆགས་རེད་བསམ་གི་འདུག་ད་ཡིན་ན་ང་ཚོ་ཨ་མདོ་འདྲ་བོ་ཆ་བཞག་ན་བོད་པ་ལ་འོ་པ་ཟེར་ལབ་ཀྱི་འདུག་ད་ཁོ་ཚོ་གི་ཀློག་སྟངས་ཀྱི་ཆ་ནས་ཡང་སོ་སོ་གི་སྒྲ་གདངས་ཐོག་ནས་ད་ང་ཚོ་ཡི་གེ་དག་ཆ་མང་པོ་ཞིག་སྒྲ་གདངས་ཐོག་ནས་བྲིས་ཡོད་ར། སྒྲ་གདངས་ཐོག་ནས་བྲིས་དུས་ཙམ་པ་ཨ་ནི་ཨ་མདོ་མི་གཅིག་གིས་ནི་རྒྱལ་པོ་ལ་ཨ་ནི་རྒྱལ་པོ་མ་ལབ་པ་བྱས་ཨ་ནི་རྒྱལ་བོ་ཟེར་ལབ་ནས་ད་དེ་སྒྲ་གདངས་ཐོག་ནས་འདྲ་ཆགས་རེད་བསམ་གྱི་འདུག་ཡིན་ནའི་ད་ང་ཚོ་གི་བརྡ་སྤྲོད་གཞི་བཟུང་བྱས་ན་ཨ་ནི་བརྡ་སྤྲོད་ཀྱི་གཞི་བཟུང་བྱེད་ཡོད་ར། ད་བརྡ་སྤྲོད་ལ་ནི་ག་དུས་པ་ན་རོ་པོ་དང་ག་དུས་བ་ན་རོ་བོ་འགྲོ་དང་བརྡ་སྤྲོད་ཀྱི་འགྲོ་སྟངས་བྱེད་ཡོད་ར། དེ་ཡང་དེ་གཞི་བཟུང་འགྲོ་ཐུབ་ན་ཨ་ནི་ཡང་ག་ལབ་དགོས་རེད། ད་ང་ཚོ་གི་སྐད་ཀྱི་སྒྲོམ་གཞི་ནས་ལ་ཡང་མ་སྐྱེ་བ་བྱས། བརྡ་སྤྲོད་གཞི་བཟུང་ག་རེ་འགྲོ་དགོས་རེད། ལའོ། བརྡ་སྤྲོད་གཞི་བཟུང་བྱས་ན་ག་རེ་འགྲོ་དགོས་རེད། བརྡ་སྤྲོད་གཞི་བཟུང་ན་ད་ང་ཚོ་གི་རྒྱལ་པོ་ཟེར་བྲིས་ཡོད་ར། པ་ན་རོ་པོ་ཟེར་བྲིས་ཡོད་རེད་བ་ལ། འོ་རྒྱལ་པོ་ཟེར། ད་རྒྱལ་པོ་ལབ་དེ་གི་ལ་ཉིན་འདྲ་བསམ་གི་འདུག་ང་ཚོ་གི་སྒྲ་གདངས་ལོགས་ཀ་དུས་ཙམ་པ་ཨ་ནི་དབུས་གཙང་མི་ཞིག་བྲིས་དུས་ཙམ་པ་རྒྱལ་པོ་པ་ན་རོ་པོ་ཟེར་བྲིས་ར། པ་ན་རོ་པོ་ཟེར་བྲིས་ར། ཨ་ནི་ཡང་ཁམས་མི་ཞིག་ན་ཨ་ནི་རྒྱལ་བོ་ཟེར་བ་ན་རོ་བྲིས་ད། ད་དེ་སྒྲ་གདངས་ཀྱི་ཐོག་ནས་འདྲ་ཟེར་ད་ཆགས་རེད་བསམ་གི་འདུག་འདི་འདྲ་བྲིས་དེ་ད་དེ་འགྲིག་ནོར་རེད་ལབ་རེད། དེ་ཡང་ཁག་པོ་རེད། དེ་ཡིན་ནའི་ད་སྒྲ་གདངས་ཀྱི་གཞི་བཟུང་གི་ཡང་ང་ཚོ་དག་ཆ་འདྲ་ཡོང་གི་འདུག་ལགས་རེད། ད་གཞུང་ཡིག་བྱས་ན་པ་ན་རོ་པོ་བྲིས་དགོས་རེད། ད་གང་ལྟར་དེ་སུམ་རྟགས་ཀྱི་འགྲོ་ལུགས་བྱས་སོང་ན་པ་ན་རོ་པོ་བྲིས་དགོས་རེད་གསུང་གི་ཡོད་རེད་བ། ད་འདི་ད་དཔེ་མཚོན་གཅིག་རེད། ད་འདི་ང་ཚོ་དཔེ་མཚོན་གཅིག་རེད། ད་འདི་ནང་བཞིན་མང་པོ་ཡོང་གི་རེད་བ། ཁོ་ལ་དྭགས་ནང་དུ་བ་ཡིན་ན་ལ་དྭགས་ནང་བརྡ་རྙིང་པ་ཞེ་པོ་ནས་ལྷག་བསྡད་ཡོད་རེད། ད་འདི་བྲིས་སྟངས་ཁ་ཁ་ཅིག་ཡོད་རེད། དབུས་ཕྱོགས་དུ་བ་ཡང་བསྡུས་ཡིག་བྲིས་སྟངས་ཁ་ཁ་ཅིག་ཡོད་རེད། འདི་ཚང་མ་འགྱུར་བ་རེད་བ། ད་གང་ལྟར་སྐད་འགྱུར་བ་འགྲོ་གི་ཡོད་དུས་ཙམ་པ་ཁོ་འགྱུར་བ་ལ་བསྟུན་དགོས་ཀྱི་རེད་མ་རེད་ཟེར་ཁོ་དྲི་བ་ཆེན་པོ་ཆགས་འགྲོ་གི་ཡོད་རེད་བ། རེད་རེད། ད་ལྟ་དཔེར་ན་ད་ལྟ་བོད་པའི་སྐད་ཡིག་དང་ཡི་གེ་དང་འདི་གས་འདི་ཁྱེད་རང་འདུག་སེ་བྱས་ནས་ད་གནས་སྟངས་ཅིག་གཟིགས་བྱས་འདི་སྒང་ལ་ཤུགས་ཤིག་བརྒྱབ་བྱས་སློབ་སྦྱོང་གནང་གི་ཡོད་རེད། མ་འོངས་པ་ལོ་50་ནང་ལ་གནས་བབ་འདི་ག་རེ་ཆགས་ས་རེད་དགོངས་ཀྱི་འདུག་འདི་ཡར་རྒྱས་ཕྱོགས་ལ་འགྲོ་གི་འདུག་གས། འདི་ཡང་ཅིག་ཉམས་ཉེས་འགྲོ་ཞིག་འགྲོ་གི་འདུག་གས། ག་འདྲ་གཟིགས་ཀྱི་འདུག་ཐུང་ཐུང་གསུངས་དང་། ཉམས་ཉེས་དང་ཡར་རྒྱས་འགྲོ་བ་དེ་ད་གཙོ་བོ་དེ་ངས་ག་རེ་ཐུག་འདུག་བསམ་ན། ང་ཚོ་གི་ནམ་རྒྱུན་ད་ང་ཚོ་མི་མང་ནས་ད་ང་ཚོ་གི་ད་ལས་ཀྱི་སྣེ་མོ་ཚང་མ་གི་སྐད་ཡིག་དེ་ལ་བེད་སྤྱོད་བཏང་མ་བཏང་དེ་ལ་རག་ད་ག་ལེ་ཐུག་རེད་བསམ་གི་འདུག་ད་གཞི་རྩ་དེ་གཙོ་བོ་གལ་སྲིད་ད་སྐད་ཡིག་དེ་བེད་སྤྱོད་ཡག་པོ་བཏང་ད་ནམ་རྒྱུན་དུ་ཡིན་ན་རེད། ཟ་མཁན་བཏུང་མཁན་ཡིན་ན་རེད། ད་ག་དུས་འཚོ་བའི་ནང་ལོགས་ལ་ད་སོ་སོའི་རང་གི་སྐད་ཡིག་དེ་བེད་སྤྱོད་བཏང་ཐུབ་ན། ཨ་ནི་དེ་ཡ་ད་ཁོ་ར་རེད། འཕེལ་རྒྱས་དང་ཡར་རྒྱས་འགྲོ་ཡ་ལམ་ཁ་ཆེན་པོ་མཐོང་གི་འདུག་ནམ་རྒྱུན་བེད་སྤྱོད་ཞེ་དྲག་ཞེ་དྲག་མ་བཏང་ད་འདྲ་བྱས་ན་ནི་སྐད་ཡིག་དེ་ཉམས་མེད་ད་རང་འགོ་བཙུགས་རེད། གཙོ་བོ་སྐད་ཡིག་དེ་ད་ང་ཚོ་ནམ་རྒྱུན་འཚོ་བའི་ནང་ལོགས་ལ་བེད་སྤྱོད་བཏང་ཡ་དེ་གལ་ཆེན་པོ་མཐོང་གི་འདུག་ཨ་ནི་བེད་སྤྱོད་བཏང་ན་ཨ་ནི་ཁོ་འཚོ་ཐུབ་ཀྱི་རེད། ད་གལ་སྲིད་སྐད་ཡིག་དེ་འཚོ་ཐུབ་མ་ཐུབ་ལ་དེ་མིས་བེད་སྤྱོད་བཏང་མ་བཏང་ལ་རག་ལས་ཡོད་ར། ད་དཔེ་བཞག་ན་ཨིན་ཇི་སྐད་ཡིག་འདྲ་པོ་ཆ་བཞག་ན་འཛམ་གླིང་ཚང་མ་གིས་ད་བེད་སྤྱོད་བཏང་དགོས་རེད། ག་ཞེ་ན་འཛམ་གླིང་གི་ད་ལེང་གུ་ཨེཇ་ད་སྐད་ཡིག་དང་ཤོས་འདྲ་པོ་ཆགས་ཡོད་ར། དེ་ག་ཞེ་ན་འཛམ་གླིང་ནང་ལ་མི་ཚང་མ་གིས་ད་བེད་སྤྱོད་འདྲ་པོ་བཏང་དགོས་ར། འོ་དེ་གིས་ད་ཁོ་ ག་ས་ག་ལ་ད་གནས་ག་ས་ག་ལ་ཁྱབ་བསྡད་པ་རེད། ད་འོ་དེ་གཙོ་བོ་བེད་སྤྱོད་བཏང་མ་བཏང་ལ་རག་ལས། གལ་སྲིད་བེད་སྤྱོད་ཡག་པོ་བཏང་ན་དེ་ང་ཚོ་སྐད་ཡིག་ལ་ཡ་ཡར་རྒྱས་དང་གཅིག་མཐོང་གི་འདུག་ཡང་ནི་གལ་སྲིད་ཞེ་པོ་ཅིག་མ་བཏང་ན་ཡང་ང་ཚོ་བརླག་ཡ་གི་ཡང་ཉེན་ཁ་ཞིག་མཐོང་གི་འདུག་ལགས་ལགས་སེ། ལགས་སེ་སྒྲོལ་མ་ལགས། དེ་རིང་ཨ་ནི་དུས་ཚོད་བཏོན་གནང་བྱས་ཁྱེད་རང་གིས་སོ་སོའི་ཉམས་མྱོང་དང་འབྲེལ་བྱས་ད་སྐད་ཡིག་གི་གལ་གནད་ཐོག་ལ་ཡ་ཨ་ནི་ང་ཚོ་མཉམ་དུ་བཀའ་མོལ་གནང་བར་ཐུགས་རྗེ་ཆེ་ཞུ་གི་ཡིན། བཀའ་དྲིན་ཆེ། བོད་དང་རྒྱལ་སྤྱིའི་གནས་བབ་ཞེས་པའི་ལེ་ཚན་ནང་ཨིན་ཌི་ཡ་ན་མཐོ་སློབ་ནང་འཕྲོད་བསྟེན་རིག་པའི་ཐོག་འབུམ་རམས་པའི་སློབ་གཉེར་གནང་བཞིན་པ་བདེ་ཆེན་བཟང་མོ་ལགས་ཀྱིས་བོད་ཀྱི་ཐེབས་རྩའི་གོ་སྒྲིག་འོག་ཨ་རིའི་བོད་མིའི་སློབ་ཡོན་ལས་འཆར་བརྒྱུད་ཁོང་ལ་གོ་སྐབས་དེ་ཐོབ་ཡོད་པ་ཙམ་མ་ཟད། མ་འོངས་མི་ཚེའི་མདུན་ལམ་གྱི་རྒྱབ་རྟེན་ཡང་ཆགས་ཡོད་ཅིང་། བོད་པའི་སྤྱི་ཚོགས་ཁྲོད་དུ་མིག་དཔེ་ལྟ་སའི་མི་སྣ་མང་པོ་མེད་པས། ཁོང་གི་དགོངས་ཚུལ་སོགས་བསྟན་འཛིན་བདེ་སྐྱིད་ལགས་དང་ལྷན་གླེང་སློང་གནང་བ་ཞིག་གསན་རོགས་གནང་། གསན་མཁན་རྣམ་པ་ཚོ་བཀྲ་ཤིས་བདེ་ལེགས། ད་ད་རེས་ཐེངས་འདིའི་བོད་དང་རྒྱལ་སྤྱིའི་གནས་བབ་ཞེས་པའི་ལེ་ཚན་ནང་། ཨ་མི་རི་ཀའི་གི་ཕྱི་སྲིད་ལས་ཁུངས་ཀྱི་རོགས་སྐྱོར་འོག་ལ་ད་དེ་སྔ་ནས་ཅིག་ཨ་མི་རི་ཀའི་ནང་མཐོ་སློབ་ཆེ་ཁག་ཁག་ཏུ་སློབ་ཡོན་ཐོབ་ནས་སློབ་སྦྱོང་བྱེད་ག་ཕེབས་མཁན་བོད་པའི་གི་ཕྲུ་གུ་མང་དག་ཅིག་བྱུང་དང་འབྱུང་མུས་ཡིན་པ་རེད། དེའི་ཁྲོད་ད་ལྟའི་ཆར་ཨ་མི་རི་ཀའི་གི་ཨིན་ཌི་ཡ་ན་མངའ་སྡེ་ནང་སློབ་གཉེར་གནང་བཞིན་པ་བདེ་ཆེན་བཟང་མོ་ལགས་ཅིག་ཆགས་བསྡད་ཀྱི་འདུག་ད་རིང་གི་ལེ་ཚན་འདིའི་ནང་བདེ་ཆེན་བཟང་མོ་ལགས་ལྷན་དུ་ཤེས་ཡོན་ཆེད་ཨ་མི་རི་ཀའི་ནང་བསྐྱོད་པ་མ་ཟད། ད་ལྟའི་ཆ་ལ་ད་ཅིག་སློབ་སྦྱོང་ཚད་མཐོ་པོ་གནང་བ་དང་། དེ་བས་ཀྱི་བརྒྱུད་བྱས་ཨ་ནི་ཡང་ཅིག་བཙན་བྱོལ་བོད་མིའི་གི་སྒྲིག་འཛུགས་རེད། བཙན་བྱོལ་བོད་མིའི་སྤྱི་ཚོགས་ལ་ཐུགས་ཕན་ག་ཚོད་ཅིག་གསོས་ཐུབ་ཀྱི་ཡོད་མེད་ཐད་གླེང་སློང་ཞུ་ཡས་ཡིན། ཨ་ནི་ཐོག་མར་དེ་བདེ་ཆེན་བཟང་མོ་ལགས་ང་ཚོའི་ལེ་ཚན་ནང་ཕེབས་པར་ཐུགས་རྗེ་གནང་ཞུས་པ་དང་། ཨ་ནི་ངས་ཀྱི་ད་དུས་ཚོད་མ་བཀག་པ་བྱས། དྲི་བ་དང་པོ་དེ་འདི་ཆགས་བསྡད་ཀྱི་འདུག་ད་ལྟ་ཨ་རིའི་གི་ནང་ལོགས་ལ་ཅིག་མཐོ་སློབ་ཁག་སློབ་སྦྱོང་གནང་ཡག་གི་གོ་སྐབས་ཐོབ་མཁན་གྱི་ད་སློབ་ཕྲུག་ཁག་མང་པོ་ནང་ནས་གཅིག་ཆགས་བསྡད་ཀྱི་ཡོད་རེད། ཐོག་མ་དེ་ད་ལྟ་ཁྱེད་རང་ཅིག་རྩ་བའི་གི་རྒྱ་གར་ནང་ལོགས་སློབ་སྦྱོང་ག་རེ་གནང་ཡིན་ན། ད་ལྟའི་ཆ་ལ་ཨ་མི་རི་ཀའི་ནང་སློབ་སྦྱོང་ག་རེ་གནང་གི་ཡོད། དེ་ངོ་སྤྲོད་ཞིག་གནང་དང་། ཨོ་བསྟན་འཛིན་བདེ་སྐྱིད་ལགས། ཨ་ནི་ངོ་སྤྲོད་བསམ་ཤེས་ཀྱི་དཔེ་ཡག་པོ་ཞིག་གནང་། ཐུགས་རྗེ་ཆེ། བཀའ་དྲིན་ཆེ། ཨ་ནི་དྲི་བ་འདི་ལན་བརྒྱབ་པ་ཡིན་ན། ང་རང་ཆུང་དུས་ནས་བོད་ཁྱིམ་སློབ་གྲྭ་ལ་ཡ་སློབ་གྲྭ་འགྲོ་རྒྱུ་ཞིག་ཡིན། ཨ་ནི་ཆུང་ཆུང་དང་པོ་རྡ་ཤོད་བོད་ཁྱིམ་ལ། ཨ་ནི་དེ་རྗེས་ལ་སེ་ལ་ཀུའི་བོད་ཁྱིམ་ལ་ཚན་རིག་སློབ་སྦྱོང་བྱས། ཚན་རིག་ནང་ལོགས་ནས་ནི་སྐྱེ་དངོས་རིག་པ་ར་བྷ་ཡོ་ལོ་ཇི། ཁེ་མི་སི་ཊི་རི་དང་ཨ་ནི་ཕི་ཟིག་སི་སྒང་ལ་བྱས། ཨ་ནི་དེ་རྗེས་ལ་ཨ་ནི་ང་བེ་ཆི་ལར་ཟེར་ར་རབ་འབྱམས་པ་དེ་ཨ་ནི་Bachelor of Science in Nursing སྨན་ཞབས་ཀྱི་ཨ་ནི་སློབ་སྦྱོང་བྱས་པ་ལོ་བཞི་རིང་། ཨ་དེ་རྗེས་ལོ་གཅིག་རིང་ང་གྲིབ་ནད་ན་ཚ་གི་སྨན་ཁང་ཆེན་པོ་ཞེ་པོ་ཅིག་ཡོད་རེད་ལྡི་ལི་ལ། འོ་དེ་Rajiv Gandhi Cancer Institute and Research Center ཟེར། འོ་དེ་ལ་ཁི་མོ་ཐེ་ར་པི་ཨེ་ཌི་མི་ནིས་ཊི་རེ་ཊར་ལབ་ར། འོ་དེ་ཚོ་དེ་སྨན་ཞབས་དེ་འདྲ་ཞིག་བྱས། དེ་རྗེས་ལ་ནི་ང་རང་དེ་ཨ་རི་ལ་དམིགས་བསལ་གྱི་ང་ཚོ་བོད་པའི་སྤྱི་ཚོགས་ནང་འཕྲོད་བསྟེན་དང་འབྲེལ་བ་ཨ་ནི་ཚ་མང་པོ་ཞིག་ཡོད་རྒྱུ་དང་། ཨ་ནི་སྨན་ཞབས་བྱས་ནས་ག་རེ་དོ་སྣང་བྱུང་ཟེར་ན། ཨོ་སྨན་གཅིག་པུ་སྤྲད་ཡ་དང་ཧེལ་ཐི་ཨེ་ཌུ་ཀེ་ཤན་གཅིག་པུ་སྤྲད་ཡ་གི་ཨ་ནི་ན་ཚ་དེ་ལ་འགྲིག་གི་མི་འདུག་ན་ཚ་བའི་རྗེས་ལ་ཨ་ནི་མི་མང་པོ་ཅིག་སྨན་ཁང་ལ་སླེབས། མཐའ་མར་དམིགས་བསལ་གྱི་གྲིབ་ནད་ཡིན་ན་ཅིག་ན་ཚ་བའི་གཞུག་ལ་ཨ་ནི་སྨན་བཅོས་ཁག་པོ་ཞེ་པོ་ཅིག་གོང་ཆེན་པོ་ཞེ་པོ་ཅིག་དེ་འདྲ་བྱེད་དུས་ཙམ་པ་དང་པོ་སྔོན་འགོག་དེ་གལ་ཆེན་པོ་ཞེ་པོ་མཐོང་ནས། ཨ་ནི་ང་ད་དེའི་ཆེད་དུ་ནི་Masters in Public Health ཅིག་བྱེད་དགོས་འདུག་བསམ་ས། དེ་རྒྱ་གར་ཡིན་ན་ཨ་རི་ཡིན་ན་ག་བ་ཡིན་ན་ད་སློབ་སྦྱོང་ནར་སིང་གཅིག་པུ་གཅིག་གིས་འགྲིག་གི་མི་འདུག་བསམ། ད་ང་རང་དེ་འདྲའི་བློ་ཐག་ཅིག་ཆོད་ཡིན་ར། དེ་བྱེད་དུས་ཙམ་པ་ཏག་ཏག་ང་ཚོ་བོད་གཞུང་གི་ག་རེ་ཨ་རི་གི་State Department མཉམ་དུ་ཨ་ནི་འབྲེལ་བ་ཡག་པོ་ཞེ་པོ་འདུག་ཨ་ནི་དེ་གི་མཐུད་ནས་ཨ་ནི་Tibetan Scholarship Program ལབ་ཀྱི་རེད། ཨ་ནི་སློབ་ཡོན་དེ་འདྲ་གི་གོ་སྐབས་ཅིག་ལོ་གཉིས་རིང་མ་སི་ཊར་སི་གཙུག་ལག་རབ་འབྱམས་ཀྱི་བྱེད་ཡག་གི་སློབ་སྦྱོང་གོ་སྐབས་དེ་འདྲ་ཞིག་འདུག་ཨ་ནི་དེ་ཧ་གོ་བའི་རྗེས་ལ་དེ་ང་རང་བློ་ཐག་ཆོད་ནས་དེ་ནི་ཡིག་ཚད་ཞིག་བཏང་། ཨ་ནི་དེ་ནང་ལ་ང་ཡིག་ཚད་བཏང་བ་དང་ཚུད་རྗེས་ཨ་ནི་ང་ཨ་རི་ལ་ལོ་གཉིས་རིང་ཨ་ནི་གཙུག་ལག་རབ་འབྱམས་པ་དམིགས་བསལ་གྱི་སྤྱི་ཚོགས་འཕྲོད་བསྟེན་Masters in Public Health ཨ་ནི་དེ་སྒང་ལ་ཨ་ནི་བུད་མེད་ཀྱི་འཕྲོད་བསྟེན་སྒང་ལ་ཨ་ནི་སློབ་སྦྱོང་བྱེད་ཡག་གི་དེ་འདྲའི་གོ་སྐབས་ཅིག་རག་སོང་། ཨ་ནི་འདི་ག་ཞིག་ཡིན་ད་ཨ་རི་ལ། ལའོ། ད་ལྟ་བདེ་ཆེན་བཟང་པོ་ལགས་ད་རྩ་བའི་ཅིག་རྒྱ་གར་ནང་ལོགས་ལ་འཚར་ལོངས་བྱུང་བའི་གི་བོད་པའི་གི་སློབ་ཕྲུག་ཅིག་ཆགས་བསྡད་ཀྱི་འདུག་ད་ལྟ་སློབ་གྲྭ་ཡིན་ན་བོད་ཁྱིམ་ལ་ཕེབས་པ་རེད། དེ་ནས་རྒྱ་གར་ནང་ལོགས་ཀྱི་མཐོ་སློབ་ལ་ཡང་ལོ་བཞི་ཅིག་སློབ་སྦྱོང་གནང་ཤག་ད་དེ་ནས་ཨ་མི་རི་ཀའི་ནང་ལོགས་ལ་ད་ལྟ་TSP ཨ་མི་རི་ཀའི་གི་ད་སློབ་ཡོན་གྱི་ལས་འཆར་དེའི་ཁོངས་གཏོགས་ཚུད་ནས་ཕེབས་པ་རེད། ད་ལྟ་ཉེ་ཆར་ངེད་ཀྱི་དེ་འདྲའི་གི་སློབ་ཕྲུག་ད་མ་བསླབ་པ་མཐར་སོན་ ཚར་རྗེས་མ་ལོག་མཁན་གྱི་སློབ་ཕྲུག་ཅིག་ལ་དེ་འདྲས་ཨིན་ཊར་བིའུ་ད་བཀའ་མོལ་ཞུ་བའི་སྐབས་སུ་ཁོ་རང་ཡིག་ཚད་འདི་ཐེངས་མ་གསུམ་བཏང་ཡིན། ཐེངས་མ་བཞི་པ་དེ་ལ་ནི་གོ་སྐབས་དེ་ཐོབ་སོང་གསུང་གི་འདུག་ཡང་མི་ཚང་མ་སོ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 ་སྒྲུང་ལོ་རྒྱུས་མང་པོ་ཅིག་ཡོད་རེད། བདེ་ཆེན་བཟང་མོ་ལགས་ཡང་ད་རེས་ཀྱི་ཨ་མི་རི་ཀའི་ནང་མཐོ་སློབ་བསྐྱོད་ཡ་དེའི་གི་ཆེད་དུ་ཡིག་ཚད་ད་ནང་ལོགས་ལ་ཞུགས་ཡ་དེའི་འགྲན་ཟླ་ཤུགས་ཆེན་པོ་ཅིག་ཡོད་དུས་ཁྱེད་རང་དེའི་ཐོག་ལ་ཡང་ཉམས་མྱོང་ག་རེ་གསུང་ཡ་ཡོད། ཐུགས་རྗེ་ཆེ་དྲི་བ་དེ་ལ། ད་ཡིན་ནི་ང་ཡིན་ན་ད་ང་མ་སི་ཊར་སི་བྱེད་ཡ་གི་བློ་ཐག་ཆོད་ནས་བྱས་ལ། ད་དེ་ཨ་རི་ཡིན་ན་རྒྱ་གར་ཡིན་ན་ག་བ་ཡིན་ན་ང་རང་ཡུ་རོབ་འདྲ་བོ་ག་བ་ཡིན་ན་ང་དེ་འདྲས་ཅིག་བསམ་བློ་དེ་འདྲས་ཅིག་འཁོར་དུས་ཙམ་པ་ཨ་ནི་ང་འདི་ཨ་རི་ལ་TSP་གི་སི་ཀོ་ལར་ཤིབ་དེ་འདྲས་ཡོད་པ། ང་རང་གི་ཅོ་ཅོ་སྔོན་མ་དེ་འདྲས་རང་བྱས་ནས་ཨ་རི་ལ་ཡ་སློབ་སྦྱོང་བྱས། ཨ་ནི་དམིགས་བསལ་གྱི་འདི་ཁོར་ཡུག་གི་འཕྲོད་ཁོར་ཡུག་གི་སློབ་སྦྱོང་གནང་སྐོར། ཨ་ནི་ཁོ་རང་གི་ལབ་པ་ནི་ཁོ་རང་གི་ལམ་སྟོན་ཡག་པོ་ཞེ་པོ་ཅིག་གནང་སོང་། ཨ་ནི་འདི་ཨེབ་ལའི་བྱེད་ཡ་ལ་ཨ་ནི་དེ་འདྲས་དེ་འདྲས་གྲ་སྒྲིག་འདི་བྱེད་དགོས་རེད། བོད་ཡིག་འདི་སྦྱང་དགོས་རེད། ཨ་ནི་དེ་འདྲས་འདྲ་བོ་ཞིག་ཁོ་རང་གིས་ང་ལ་ཏོག་ཙམ་ཅིག་ལམ་སྟོན་བྱས། ཨ་ནི་དེ་སྒང་ལ་ཨ་ནི་ང་རང་ཆུང་ཆུང་ནས་བོད་པའི་གནད་དོན་དང་དེ་ཚོ་སྒང་ལ་དོ་སྣང་ཞེ་པོ་ཡོད། ང་རང་པཱ་ལགས་ཨ་ནི་འདི་ང་ཚོ་བོད་ཀྱི་དུས་བབ་དང་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་དང་དེ་ཚོ་ཞེ་པོ་ཁོ་རང་ཉན་གྱི་ཁོ་རང་འདི་ཡོད་རེད། ཧོ་བི་ལབ་དགོས་རེད། ཆུང་ཆུང་ནས་ཨ་ནི་ཁོ་རང་འགྲམ་ནས་ང་ཚོ་ཁ་ལག་ཟ་དུས་ག་དུས་ཡིན་ན་ཁོ་རང་གིས་ད་བོད་ཀྱི་གནད་དོན་དང་དེ་ཚོ་དུས་རྒྱུན་དུ་ནས་ནི་ང་ཚོ་ནང་ལ་སྐད་ཆ་བཤད་པ་ནང་བཞིན་དེ་འདྲའི་སྐད་ཆ་ཕར་ཚུར་བསམ་ཚུལ་བརྗེ་ལེན་མང་པོ་ཞེ་པོ་བྱེད་ཀྱི་ཡོད། བྱས་ཙང་དེ་ང་གྲ་སྒྲིག་བྱེད་ཡ་ལ་ཞེ་པོ་ཕན་ཐོགས་སོང་། སྦྱང་དུས་ཙམ་པ་ལམ་སང་བློ་ལ་ཉན་ཡ་བྱས། གཞན་པ་སྔོན་མ་ཐེངས་འདི་ལ་དེ་འདྲའི་དེ་འདྲ་བྱུང་རེད་ལ། གཞན་པ་དུས་རབས་དང་རྒྱལ་རབས་དང་འདི་ཚང་མ་མགོ་ནས་སྦྱང་དགོས་ན་དཔེ་ཁག་པོ་ཆགས་ས་རེད། ཙང་ཁག་ཡོད་མ་རེད། སློབ་ཕྲུག་ཁ་ཤས་ལོ་མང་པོ་འགོར་དགོས་ཁེལ་རེད། ཨ་ནི་ང་འདྲ་བོ་བྱས་ན་ད་ཨིན་ཇི་དང་འདི་ཚོ་ལ་དཀའ་ངལ་ཞེ་དྲག་མེད་ལ། དམིགས་བསལ་གྱི་བོད་ཡིག་ཡིག་ཚད་དེ་ང་ཏོག་ཙམ་སེམས་ཁྲལ་ལངས་སོང་། སྐད་ཡིག་དེ་འདི་ཚོ་ཏོག་ཙམ་ཅིག་བོད་ཁྱིམ་སློབ་གྲྭ་ལ་འགྲོ་ཡོད་རེད། དེ་ཡིན་ན་མཚམས་མཚམས་ཨ་ནི་བོད་པ་ཕྲུ་གུ་ཕལ་ཆེར་བོད་ཡིག་ཡག་པོ་ཡོད་དུས་ཙམ་པ་དེ་ང་ཏོག་ཙམ་སེམས་ཁྲལ་ལངས་འདུག་ཡིན་ན་ཡང་ཨ་ནི་དྲི་བ་གང་ཚ་དཔེ་སོ་སོ་ཆབ་སྲིད་དང་དེང་སང་དམིགས་བསལ་གྱི་ཕྱི་རྒྱལ་ཁབ་དང་བོད་དོན་སྐོར་ལ་འབྲེལ་བ་དང་དེ་འདྲའི་སྐོར་ལ་དྲི་བ་མང་པོ་ཡོད་དུས་དེ་ང་དཔེ་སེམས་པ་བློ་བདེ་པོ་འདྲ་བོ་བྱུང་སོང་། ནམ་རྒྱུན་དུ་ང་རང་ཏོག་ཙམ་དོ་སྣང་བྱེད་བཞིན་བྱེད་ཀྱི་ཡོད་རེད་བྱས་ན། ལགས་འོང་། ད་ལྟ་བདེ་ཆེན་བཟང་མོ་ལགས་ཀྱིས་གསུང་ཡ་བྱས་པ་ཡིན་ན་ཁྱེད་རང་ལ་ཡང་ལམ་སྟོན་གནང་མཁན་ཡག་པོ་ཅིག་བྱུང་ཙང་ཨ་ནི་ད་དེ་འདྲའི་གི་ཐོག་ལ་ཡང་ཕན་ཐོགས་ཆེན་པོ་ཅིག་གྲུབ་ཡོད་པའི་གི་གནས་སྟངས་ཆགས་བསྡད་ཀྱི་འདུག་ད་ལྟ་ལམ་སྟོན་དང་འབྲེལ་བ་ཡོད་པའི་གི་དྲི་བ་གཅིག་དེ་འདི་ཆགས་བསྡད་ཀྱི་འདུག་ད་ད་ལྟ་བཙན་བྱོལ་བོད་པའི་སྤྱི་ཚོགས་ནང་ལོགས་ལ་བུད་མེད་ད་གཞོན་སྐྱེས་ཁྱེད་རང་འདྲ་བའི་གི་བོད་པ་ཕྲུ་གུ་མང་པོ་ཅིག་ཡོད། སློབ་སྦྱོང་ཧ་ལས་པའི་གི་ད་བསླབ་པ་མཐར་སོན་གྱི་གནང་བསྡད་མཁན། ཡིན་ནའི་ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཅིག་ད་ཕྱི་རྒྱལ་དུ་ལ་ཞུ་བ་ཡིན་ན་རོལ་མོ་ཌེལ་ཡར་ལྟ་སའི་གི་ད་བུད་མེད་སོ་སོ་ལས་ད་རྒན་པ་ཡིན་ནའི་རེད། ཅིག་སོ་སོའི་གི་སློབ་སྦྱོང་གནང་ཡག་གི་དམིགས་ཡུལ་འདི་དང་རན་པ་ཡོད་པའི་གི་དེ་འདྲའི་ཉུང་དྲགས་ཀྱི་འདུག་ཅེས་གསུངས་བསྡད་མཁན་མང་པོ་ཞིག་འདུག་བདེ་ཆེན་བཟང་མོ་ལགས་ཆ་མཚོན་པ་ཡིན་ན་སྤྱི་བཏང་ནས་སོ་སོའི་མི་ཚེའི་ནང་ལོགས་ལ་ཅིག་ཡར་ལྟ་ས་རེད། ད་ཅིག་མིག་དཔེ་འཛིན་ས་དེ་འདྲས་ཡོད་ན་སྤྱི་ཚོགས་ནང་ལོགས་ལ་ཉུང་དྲགས་ཀྱི་འདུག་བས། ཁྱེད་རང་གི་དགོངས་འཆར། དྲི་བ་དེ་ཡག་པོ་ཞེ་པོ་བསྐྱོན་སོང་། ཆུང་དུས་ང་ཚོ་དམིགས་བསལ་ཨའི་ཌོལ་འདྲ་བོ་དང་འདི་སློབ་སྦྱོང་ལ་ད་ང་འདྲ་བོ་ཡིན་ན་ལྟད་མོ་འདྲ་བོ་ཡིན་ན་འདི་འདྲའི་ཚན་རིག་པ་དང་བུད་མེད་ཚན་རིག་པ་དེ་ནི་ད་རིགས་འདྲ་བོ་དང་ཁོང་ཚོ་ག་ཅིག་ལྟད་མོ་ལྟ་ཡ་དཔེ་དགའ་བོ་ཡོད། ཨ་ནི་ང་དེ་ནས་མ་དེ་ཞིག་སེམས་ཤུགས་ལེན་ཡ་དང་ང་ཚོ་བོད་པའི་ནང་ལོགས་ལ་དེ་ཞིག་དམིགས་བསལ་གྱི་བུད་མེད་སློབ་སྦྱོང་མཐར་ལེགས་མཐོ་པོ་བྱེད་མཁན་དེ་ཚོ་ང་དཀོན་པོ་ཞིག་མཐོང་སོང་། བྱས་ཙང་ད་སོ་སོ་ཆུང་མ་དེ་འདྲ་ཞིག་ཆགས་དགོས་ཨ། ཆུང་མ་སོ་སོ་འབུམ་རམས་འདྲ་འགྲོ་བྱས་ཡང་མིན་ན་སློབ་སྦྱོང་མཐོ་པོ་འགྲོ་བྱས་པ་ཡིན་ན་ཆུང་མ་ང་རང་གི་ཆུང་བ་སྤུན་ཀྱག་ང་ཚོ་སྤྱི་ཚོགས་ནང་ལོགས་ལ་བུད་མེད་ལ་ང་མིག་དཔེ་ལྟོས་ས་ཅིག་བྱེད་ཀྱི་ཡིན་ད་ལ་དེ་འདྲའི་འགྲོ་ཅིག་དྲན་ཡིན་ན། སྔོན་མ་ང་རང་དུས་ཚོད་ལ་མིག་དཔེ་ལྟ་ས་འགྲོ་ལ་ན་ང་རང་སྔོན་མ། ད་TSP་སི་ཀོ་ལར་ཤིབ་ར་ཐོབ་ཚར་བྱུང་། ང་རང་ཅོ་ཅོ་བསྟན་འཛིན་མཐུ་སྟོབས་ལགས་ཁོ་རང་ལ་ང་དེ་ཞིག་ཡར་ལྟ་ཡི་ཡོད། ཨ་ནི་ཆེ་དེ་མི་ཤེས། ང་དམིགས་བསལ་འདི་ད་ལྟ་ང་རང་ལ་དྲན་མི་འདུག་ལ་འོང་ད། ལགས་འོང་། ཨ་ནི་ད་དེ་ནས་ཁྱེད་རང་གིས་ད་ལྟ་གོང་དུ་ཅིག་ཁྱེད་རང་གི་སློབ་སྦྱོང་གནང་ཡ་འདི་སྨན་དང་འབྲེལ་བ་ཡོད་པ་སྨན་ཞབས་རེད། ད་ཁོ་ན་ཚ་དང་འབྲེལ་བ་ཡོད་པའི་གི་བྱས། འདིའི་མཉམ་དུ་ལྷག་པར་དུ་ཁྱེད་རང་གི་དོ་སྣང་འདི་གནང་ས་དམིགས་བསལ་འདི་བུད་མེད་ཀྱི་འཕྲོད་བསྟེན་བྱས། ད་ངས་ནོར་མེད་ན་གསུང་གི་འདུག་ཨ་ནི་བུད་མེད་ཀྱི་འཕྲོད་བསྟེན་དང་འབྲེལ་བའི་སློབ་སྦྱོང་དམིགས་བསལ་ག་རེ་གནང་དགོས་རེད། ཁྱེད་རང་གི་དམིགས་བསལ་གྱི་ཉམས་ཞིབ་ད་ད་ལྟ་འབུམ་རམས་པའི་གི་སློབ་སྦྱོང་གནང་ཡོང་དུས་འབུམ་རམས་པ་ད་PhD་གནང་ཡོང་དུས་ཉམས་ཞིབ་གཏིང་ཟབ་པོ་ཞེ་པོ་གནང་དགོས་ཀྱི་ཡོད་རེད། ཨ་ནི་ཁྱེད་རང་གི་དམིགས་བསལ་གྱི་འཕྲོད་བསྟེན་བུད་མེད་ཀྱི་འཕྲོད་བསྟེན་དང་འབྲེལ་བའི་སློབ་སྦྱོང་ག་རེ་གནང་གི་ཡོད་ན། ད་འདི་ལབ་པ་ཡིན་ན་ང་རང་འབུམ་རམས་པ་འདི་དམིགས་བསལ་གྱི་ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཨ་ནི་བུད་མེད་ཀྱི་འཕྲོད་བསྟེན་དང་འབྲེལ་བའི་ཨ་ནི་སློབ་སྦྱོང་དང་ཨ་ནི་དམིགས་བསལ་གྱི་མ་དང་བྱིས་པ་གི་ཨ་ནི་ག་ལབ་དགོས་རེད། ན་ཚ་མང་པོ་ཞིག་ཡོང་གི་ཡོད་རེད་བ། འོ་དེ་ཚོ་ལ་སྔོན་འགོག་དང་དེ་འདྲས་ཀྱི་ཆེད་དུ་ཨ་ནི་དམིགས་བསལ་གྱི་སློབ་སྦྱོང་དང་ཨ་ནི་ཁོ་རང་ཚོ་ལ་སྔོན་འགོག་གི་མཐུན་རྐྱེན་དམིགས་བསལ་གྱི་སྨན་དང་ཁ་ལོ་དེ་ཚོ་དང་འབྲེལ་བ་ཡོད་རྒྱུ་དེ་ཚོ་གི་ཐོབ་ཐང་འདུག་མི་འདུག་དམིགས་བསལ་གྱི་སྐྱབས་བཅོལ་དེ་ཚོ་ལ་ཨ་ནི་སྐྱོར་དེ་འདྲའི་རག་ཡ་ཆེད་དུ་ཨ་ནི་དང་པོ་དངོས་ནི་ཅིག་དངོས་ནི་ཨེ་བི་ཌེན་སི་འགྲོ་སོང་། ང་ཚོ་པབ་ལིག་ཧེལ་ཐི་ལབ་པ་ཡིན་ན་སྤྱི་ཚོགས་འཕྲོད་བསྟེན་ནང་ལ་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་མ་དང་བྱིས་པ་དེ་ཚོ་ཆེད་དུ་རོགས་པ་དགོས་འདུག་ཁོང་ཚོ་ལ་འཕྲོད་བསྟེན་གྱི་དཀའ་ངལ་འཕྲད་ཀྱི་འདུག་ལབ་ནས་ལབ་བསྡད་ཡོད་རེད་མི་ཤེས། དམིགས་བསལ་གྱི་གྲངས་ག་ཚོད་རེད། ཁོང་ཚོ་གི་དཀའ་ངལ་ག་རེ་ག་རེ་རེད་ཤག་ལབ་ནས་དམིགས་བསལ་གྱི་དེ་སྒང་ལ་ཉམས་ཞིབ་བྱེད་མཁན་དངོས་ནས་ཞེ་དྲག་བྱུང་ཡོད་མ་རེད། དམིགས་བསལ་གྱི་བོད་པ་རང་གི་ཉམས་ཞིབ་བྱེད་དེ་འདྲ་དཔེ་དཀོན་པོ་རེད་ཤག་བྱས་ཙང་ང་རང་ད་ངེད་ཀྱི་ཕི་རི་སར་ཆི་དེ་ཨ་ནི་ང་ཚོ་བོད་པའི་སྤྱི་ཚོགས་དམིགས་བསལ་གྱི་རྒྱ་གར་བལ་ཡུལ་རྒྱ་བལ་འབྲུག་གསུམ་ཨ་ནི་ལྷག་པར་དུ་རྒྱ་གར་ནང་ལོགས་ཀྱི་ཨ་ནི་འདི་རྗེས་ལ་ཨ་ནི་ལང་ཚོ་ལ་ཕུ་བར་ཊི་ར། ཨེ་ཌོ་ལེ་སེན་སི་གཞོན་སྐྱེས་དེ་ཚོ་ཆེད་དུ་ཨ་ནི་རི་པོ་ཌག་ཊིབ་ཧེལ་ཐི་ཨེ་ཌུ་ཀེ་ཤན་ཁ་ལོ་བ་རེད་འདུག་ལ། འོ་འདི་ཚོ་གི་ཧེལ་ཐི་ཨེ་ཌུ་ཀེ་ཤན་དང་ཨ་ནི་ཁ་ལོ་བ་རེད་འདི་མཉམ་དུ་ཁོང་ཚོ་ལ་མཐུན་རྐྱེན་འོ་དེ་འདྲས་ཡོད་མེད་དེ་སྒང་ལ་ཉམས་ཞིབ་ཅིག་བྱེད་ཀྱི་ཡོད་ལ། ད་ངེད་ཀྱིས་ཡང་དུས་རྒྱུན་དུ་ནམ་རྒྱུན་རི་སར་ཆི་བྱེད་དེ་དེ་ཨ་ནི་བོད་པའི་སྤྱི་ཚོགས་དང་འབྲེལ་བ་ཡོད་མ་རེད། དེ་ང་རང་ཉམས་མྱོང་ཆེད་དུ་ར། ཨ་ནི་མ་སི་ཊར་སི་པབ་ལིག་ཧེལ་ཐི་མ་སི་ཊར་སི་ནས་བྱས་ནས་ང་རང་དེ་བ་ལ་ང་རང་གི་ཨེ་ཌི་ཝའི་སར་PhD་ཨེ་ཌི་ཝའི་སར་མཉམ་དུ་རི་སར་ཆི་མང་པོ་ཅིག་མཉམ་དུ་ལས་ཀ་མང་པོ་ཅིག་བྱས་ཡོད། ཨ་ནི་དེ་ལབ་པ་ཡིན་ན་ཨ་ནི་དང་པོ་ནི་ཁོ་རང་ང་ཚོ་དེ་ལ་པབ་ལིག་ཧེལ་ཐི་བྱེད་པ་ཡིན་ན་དམིགས་བསལ་གྱི་གཙུག་ལག་རབ་འབྱམས་པ་བྱེད་དུས་ཙམ་པ་ཟླ་བ་6་ཅིག་ཨིན་ཊརན་ཤིབ་བྱེད་དགོས་རེད་ཉམས་མྱོང་ཆེད་དུ། འདི་བྱེད་དུས་ཙམ་པ་ང་ཚོ་དེ་ལ་Indiana University Health་IU Health་འཕྲོད་བསྟེན་ལས་ཁུངས་ནང་ལོགས་ལ་ང་རང་གི་པོ་རོ་གྷ་རམ་ཀོ་ཨོར་ཌི་ནེ་ཊར་གྱི་ལས་ཀ་ཅིག་བྱས་ཡིན་ར། ཨ་ནི་དེ་འོ་དེ་བ་ལ་ཨེ་སིས་ཊེན་ཊི་འགྲོ་རེད་ཡང་ལས་ཀ་འདྲ་བོ་འདྲ་བོ་བྱས། ཨ་ནི་དམིགས་བསལ་གྱི་ང་ཚོ་Moreau County School Corporation་IU་ནང་ལོགས་ལ་IU་གི་ཁ་ལོ་རེད་Indiana University་གི་ཆགས་ས་ཅིག་ཡོད་རེད། འོ་དེ་Monroe County་ལ་ཆགས་ཡོད་རེད། དེ་ནང་ལོགས་ལ་ནི་སློབ་གྲྭ་མང་པོ་ཡོད་རེད། ཨ་ནི་སློབ་གྲྭ་ཚོའི་སློབ་ཕྲུག་དམིགས་བསལ་གྱི་ལང་ཚོ་དེ་འདྲ་ཆེད་དུ་ཨ་ནི་འཕྲོད་ཀྱི་སྐོར་ལ་ཨེ་ཌུ་ཀེ་ཤན་ཡོད་ར། སྔོན་འགོག་གང་འདྲ་བྱེད་དགོས་དེ་ཚོ་གི་པོ་རོ་གྷ་རམ་དཔེ་ཞན་པོ་ཡོད་རེད། ག་ཅི་ལབ་ན་ང་ཚོ་ཨིན་ཌི་ཡ་ན་གི་མངའ་སྡེ་དེ་ཁོ་རང་ཕལ་ཆེར་དེ་དཔེ་ལྟ་བ་མཁྲེགས་པོ་ཞིག་ཡོད་དུས་ཙམ་པ་ཨ་ནི་གཞོན་སྐྱེས་ཁོང་ཚོ་ལ་རག་དགོས་ཡ་གི་ལང་ཚོ་དང་ཨ་ནི་ལུས་འབྲེལ་བྱེད་དུས་ཙམ་པ་སྔོན་འགོག་ག་འདྲ་བྱེད་དགོས་ཡོད་མེད་དང་། ཨ་ནི་དམིགས་བསལ་གྱི་མ་དང་བྱིས་པ་ད་སྤུ་གུ་ཆགས་ཚར་བ་ཡིན་ན་ནི་ག་རེ་ག་རེ་བྱེད་དགོས་ཡོད་མེད། མ་ཆགས་སྔོན་ལ་ག་རེ་བྱེད་དགོས་ཡོད་མེད་དེ་ཚོ་སྐོར་ལ་སློབ་སྦྱོང་ཕར་ཚུར་འདྲེ་དམིགས་བསལ་གྱི་དེ་འདྲའི་སྐོར་ལ་སྐད་ཆ་བཤད་ཡ་དང་སློབ་གྲྭ་ནང་བསླབ་ཆོག་ཡ་གི་དེ་ཚོ་གི་ནི་དཔེ་ཞན་པོ་ཡོད་རེད། བྱས་ཙང་ཁོང་ཚོའི་སི་ཀུལ་ཆེད་དུ་ཨ་ནི་པོ་རོ་གྷ་རམ་དེ་འདྲ་ཌི་ཛའིན་བྱེད་ཡ་དང་དེ་འདྲའི་སྒང་ལ་ང་ཉམས་མྱོང་བྱེད་ཡ་དེ་ཞིག་གོ་སྐབས་རག་སོང་ལ། ད་ལྟ་བདེ་ཆེན་ལགས་ཀྱི་ཉམས་ཞིབ་དང་འབྲེལ་བ་ཡོད་པའི་གི་ད་རྩ་བའི་གི་PhD་གི་ད་འབུམ་རམས་པའི་སློབ་སྦྱོང་གནང་ཚར་བའི་རྗེས་ལ་ད་ཆེད་ལས་ག་འདྲས་ཅིག་ཡིན་པ་ཡིན་ནའི་ཉམས་ཞིབ་གཏིང་ཟབ་པོ་ཞེ་པོ་ཅིག་གནང་དགོས་ཀྱི་ཡོད་རེད། ད་ལྟ་ཁྱེད་རང་གིས་གསུངས་པ་ནང་བཞིན་ཉམས་ཞིབ་ད་མང་པོ་ཅིག་གནང་གི་འདུག་ད་ལྟ་འདིའི་ཁྲོད་དེ་ལ་ཁྱེད་རང་གིས་སློབ་སྟོན་པ་དང་ད་སོ་སོའི་གི་སློབ་གྲྭ་ནང་ལོགས་ལ་པོ་རོ་ཕེ་སར་སློབ་དཔོན་དང་འབྲེལ་བ་གི་སྐོར་ལ་བཀའ་མོལ་ཐུང་ཐུང་ཅིག་ཞུས་སོང་། ངས་འདི་ཅིག་བཀའ་འདྲི་ཞུ་ཡས་ཡིན། ད་ལྟ་བདེ་ཆེན་ལགས་ད་ལྟ་རྒྱ་གར་ནང་ལོགས་ལ་སློབ་སྦྱོང་གནང་བ་རེད། རྒྱ་གར་གྱི་མཐོ་སློབ་ལ་འགྲིམས་པ་རེད། མ་གིའི་གི་ཉམས་མྱོང་ཅིག་ཡོད་རེད། དེ་ནས་ཨ་རི་ནང་ཕེབས་བྱས་ད་ནུབ་ཕྱོགས་ཀྱི་སློབ་སྦྱོང་འགྲོ་སྟངས་འདི་ཚོ་གི་ལམ་ལུགས་འདིའི་གི་ཉམས་མྱོང་ཅིག་ཡོད་དུས། རྒྱ་གར་ནང་ལོགས་ཀྱི་སློབ་གྲྭ་ནང་ལོགས་ལ་སློབ་ཁྲིད་གནང་སྟངས་དང་ད་ལྟ་ཨ་མི་རི་ཀའི་ནང་ལོགས་ནུབ་ཕྱོགས་ནང་ལོགས་ལ་ཅིག་སློབ་ཁྲིད་གནང་སྟངས་བར་གྱི་ཁྱད་པར་ཆེ་ཤོས་ཅིག་ག་རེ་གཟིགས་སོང་། དེ་ག་རེ་འདུག་ལབ་ན། རྒྱ་གར་ལ་ཡིན་པ་ཡིན་ན། སློབ་སྦྱོང་ཕལ་ཆེར་སི་པུན་ཕི་ཌིང་དཔེ་མང་པོ་བྱེད་ཀྱི་འདུག་སི་པུན་ཕི་ཌིང་ལབ་ན་སློབ་སྦྱོང་འདི་འདི་འདི་སྦྱང་། ཨ་ནི་ཤོད་འདི་འདི་འདི་ཀློག་ཨ་ནི་དྲི་བ་འདི་སླེབས་ཀྱི་རེད། ལན་འདི་སྦྱང་དགོས་རེད་ལབ་ནས་དེ་ཅིག་འོ་འདྲ་འདྲ་ཞིག་ང་དམིགས་བསལ་གྱི་Bachelor's course nursing བྱེད་དུས་ཙམ་པ་ལ་ཨ་ནི་དཔེ་ཚང་མ་བྷེག་བོཌ་སྒང་ལ་བྲིས། འོ་དེ་ཚོ་ཀློག་ཨ་ནི་མར་ནོ་ཊི་ཞུས། དེ་ཚོ་ཡང་ངག་ཐོག་འཇུས། དེ་འདྲའི་འགྲོ་བྱེད་ཡ་མང་པོ་འགྲོ་བཞིན་འདུག་ཡིན་ནའི་ཨ་རིར་སླེབས་དུས་ཙམ་པ་ཕལ་ཆེར་སོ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 ་སྦྱང་ཡ་དེ་དཔེ་གལ་ཆེན་པོ་བརྩི་གི་འདུག་བ། དེ་ལ་ཨ་ནི་མཐུན་རྐྱེན་ཚང་མ་ཡོད་པ་བྱས། ཨ་ནི་དེབ་ག་ཚོད་ཀློག་དགོས་དེབ་ཚང་མ་མཐུན་རྐྱེན་ཨ་ནི་ང་ཚོ་སློབ་གྲྭ་ལའི་བྷི་རི་དང་དེ་ཚོ་ནང་ལ་ཡོད་རེད། ཨ་ནི་འོ་དེ་ཚོ་སོ་སོ་མཐུན་རྐྱེན་དེ་ཚོ་སོ་སོ་སོ་བེད་སྤྱོད་བཏང་ནས་ཨ་ནི་སོ་སོ་རིག་པ་བསྒྲིམས་ནས་ཨ་ནི་ཡིད་སྦྱང་ཡ་ཞུ་ར་སོ་སོ་སྒང་ལ་དཔེ་འགན་ཆེན་པོ་འདུག་དེ་ང་ཁྱད་པར་ཤུགས་ཆེན་པོ་མཐོང་སོང་། ལགས་འོ་ན་ཁྱེད་རང་གི་མ་འོངས་པ་དམིགས་ཡུལ་ག་རེ་ཡིན། ད་འདི་སློབ་སྦྱོང་ཅིག་དུས་ཚོད་གཅིག་ལ་ཚར་བ་ཡིན་ན་ཨ་ནི་དེའི་རྗེས་ལ་ག་རེ་གནང་ཡ་འཆར་གཞི་ཡོད། མར་རྒྱ་གར་ལ་ཕེབས་ནས་ཅིག་བོད་པའི་སྤྱི་ཚོགས་ནང་ལོགས་ལ་ཕྱག་ལས་གནང་ཡ་གི་དམིགས་ཡུལ་ཡོད་ན་ཁྱེད་རང་གི་སྤྱི་ཡོངས་ནས་དམིགས་ཡུལ་ག་རེ་ཡིན་ན། ད་མིན་ད་ང་རང་དེ་འབུམ་རམས་པ་བྱེད་ཀྱི་དམིགས་ཡུལ་དེ་ད་ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ནི་དམིགས་བསལ་གྱི་སྤྱི་ཚོགས་འཕྲོད་བསྟེན་སྒང་ལ་ནི་ཉམས་ཞིབ་པ་དཔེ་དཀོན་པོ་རུ་ཆགས་བསྡད་ཡོད་རེད། ཨ་ནི་རེ་རེ་གཉིས་རེ་ཡོད་རེད་དེ་ཕལ་ཆེར་infectious disease ར་ན་ཚ་དེ་འདྲའི་སྒང་ལ་བྱས་ར་སྔོན་འགོག་སྒང་ལ་ཞེ་དྲག་ཅིག་དམིགས་བསལ་གྱི་health education དང་དེ་འདྲའི་སྒང་ལ་སྤྱི་ཚོགས་འཕྲོད་བསྟེན་དམིགས་བསལ་གྱི་ཨ་ནི་བུད་མེད་འཕྲོད་བསྟེན་སྒང་ལ་ཞེ་དྲག་ཅིག་ང་དོ་སྣང་ཞེ་དྲག་བྱེད་ཀྱི་མེད་པ་འགྲོ་ང་དོ་སྣང་བྱུང་སོང་ལ། ཨ་ནི་ད་ལྟ་བྱེད་དང་བྱེད་program འགྲོ་women དང་ཚོགས་པ་དེ་འདྲའི་མང་པོ་ཅིག་འདུག་ཁོང་ཚོས་ཕྱག་ལས་ཡག་པོ་ཞིག་གནང་གི་འདུག་ཡིན་ནའི་ལས་དམིགས་བསལ་གྱི་ཉམས་ཞིབ་སྒང་ལ་བརྩིས་པ་ཡིན་ན་ཏོག་ཙམ་ཅིག་ང་ཞན་པོ་རུ་མཐོང་སོང་ལ། འོ་འདི་འདྲའི་འདྲ་བོ་ཅིག་སྒང་ལ་ང་ཅིག་དམིགས་ཡུལ་འདི་འདྲའི་འདྲ་བོ་ཅིག་ཡོད། དེ་སྒང་ལ་ནི་ད་ང་ཚོ་དེ་ལ་ང་PhD training བྱེད་ཀྱི་བྱེད་ཀྱི་ད་སློབ་སྦྱོང་སྦྱང་གི་སྦྱང་གི་སློབ་འཛིན་གྲྭ་ཡི་ཁྲིད་དགོས་རེད། ད་ང་རང་འོག་ལ་སྤུ་གུ་ད་ད་ལྟ་བར་དུ་འཛིན་གྲྭ་གསུམ་བཞི་ཁྲིད་ཡིན། སློབ་ཁྲིད་གནང་དགོས་རེད་བ། སློབ་ཕྲུག་ལ། སློབ་ཁྲིད་གནང་དགོས་རེད། དམིགས་བསལ་གྱི་ཁོང་ཚོ་རབ་འབྱམས་པ་bachelor's course བྱེད་མཁན་undergrad ཕྲུ་གུ་དེ་ཚོ་ལ། འོ་འདི་ལབ་དུས་ཙམ་པ་ཨ་ནི་འཛིན་གྲྭ་ཁྲིད་ཡ་དང་ཨ་ནི་professor ལ་ཡི་ར་སློབ་ཁྲིད་བྱེད་ཡ་དང་འདི་ཚོ་ང་དཔེ་passion འགྲོ་འདུག་འདི་ལབ་ཡ་དང་དེ་འདྲ་ག་ལ། བྱས་ཙང་ཅིག་བོད་པའི་སྤྱི་ཚོགས་ནང་ཉམས་ཞིབ་བྱེད་ཀྱི་བྱེད་ཀྱི་ཨ་ནི་དེ་བ་ལ་ང་ཚོ་ཨ་རི་གི་སློབ་གྲྭ་ཆེན་མོ་དེ་ཚོ་ལ་ནི་དགེ་རྒན་གྱི་བྱེད་ཡ་གོ་སྐབས་དེ་འདྲ་རག་ཡ་གི་བསམ་བློ་འདྲ་བོ་ཅིག་ཡོད་ལ། ལགས་འོང་། ད་ལྟ་སློབ་སྦྱོང་འདི་གནང་བའི་སྐབས་སུ་ཡང་དཀའ་ངལ་འདྲ་བོ་ཅིག་ག་རེ་ག་རེ་འཕྲད་ཀྱི་ཡོད་ན་ཅིག་ཕལ་ཆེར་ཨེ་ལབ་ན་ད་སོ་སོ་འབུམ་རམས་པ་ལབ་དུས་ཙམ་པ་ལ་སོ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 ་དུས་ཚོད་སྟངས་འཛིན་བྱེད་ཡ་དང་དེ་ཚོ་དཔེ་གལ་ཆེན་པོ་མཐོང་གི་འདུག་དམིགས་བསལ་གྱི་PhD བྱེད་དུས་ཙམ་པ་སོ་སོ་research སྒང་ལ་དང་པོ་ཅིག་དོ་སྣང་བྱེད་དགོས་རེད། ཨ་ནི་དེ་སྒང་ལ་ད་ནམ་རྒྱུན་དུ་ལས་ཀ་བྱེད་བསྡད་དགོས་རེད། ཨ་ནི་དེ་སྒང་ལ་ཨ་ནི་research assistantship ཨ་ནི་སོ་སོའི་advisor དང་ང་ཚོ་department ནང་ལོགས་ལ་ཡང་research མང་པོ་ཅིག་ཡོད་རེད། དེ་ཚོ་project ནང་ལ་ཡང་སོ་སོ་ལས་ཀ་བྱེད་དགོས་རེད། ཨ་ནི་དེ་སྒང་ལ་ཨ་ནི་འཛིན་གྲྭ་ལོ་རེ་ལ་གཉིས་གཉིས་ཁྲིད་དགོས་རེད། ཨ་ནི་བྱས་ཙང་དེ་འདྲ་བྱེད་དུས་ཙམ་པ་སློབ་ཕྲུག་གཅིག་སྒང་ལ་འགན་མང་པོ་ཞེ་པོ་ཅིག་སླེབས་བསྡད་ཡོད་རེད། བྱས་ཙང་དུས་ཚོད་སྟངས་འཛིན་ཅིག་ཡག་པོ་བྱེད་མ་ཐུབ་པ་ཡིན་ན་གཅིག་ལ་དཔེ་ཡག་པོ་ཆགས། གཞན་དག་དེ་ཏོག་ཙམ་ཡང་མ་ཏོག་ཙམ་རྗེས་ལུས་ཐེབས་ཡ་འགྲོ་དང་མཚམས་མཚམས་ཏོག་ཙམ་འཐུས་ཤོར་འགྲོ་ཡ་དང་དེ་འདྲའི་གི་ཏོག་ཙམ་ཉེན་ཁ་ཆེན་པོ་འདུག་ཅིག་མཐོང་སོང་ལ། ཨ་ནི་དུས་ཚོད་ཚང་མ་ལ་ད་ཉི་མ་གཅིག་ལ་ཆུ་ཚོད་24ཡོད་རེད། ཆུ་ཚོད་8ཉལ་དགོས་ར་ད་ཡིན་གཅིག་མིན་གཅིག་འཕྲོད་བསྟེན་དང་ཆེད་དུ། གཞན་དག་ནི་ཚང་མ་དུས་ཚོད་བགོ་བཤའ་ཡག་པོ་མ་བརྒྱབ་པ་ཡིན་ན། ཨ་ནི་ལོ་ད་PhD ལོ་ལྔ་ནང་ཚར་དགོས་བསམ་པ་ཡིན་ན་ལོ་ད་དྲུག་བདུན་ནང་ལ་མ་ཚར་ཡ་དེ་འདྲའི་སློབ་ཕྲུག་མང་པོ་ཞིག་དཀའ་ངལ་དེ་འདྲ་ཞིག་འཕྲད་ཀྱི་ཡོད་རེད་ལ། ད་འོ་དེ་བྱས་ནས་དུས་ཚོད་སྟངས་འཛིན་བྱས། ཨ་ནི་སོ་སོ་དམིགས་བསལ་གྱི་སོ་སོའི་personal care སོ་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 ཡང་འཕྲོད་བསྟེན་དང་སེམས་ཁམས་རིག་པ་དང་ལུས་རྩལ་ལ་ཡི་བདག་གཅེས་བྱེད་ཡ་གི་དོ་སྣང་དེ་སོ་སོ་བྱེད་ཡ་གལ་ཆེན་པོ་འདྲ་བོ་མཐོང་སོང་། ཨ་ནི་ཉམས་ཞིབ་སྐབས་དཀའ་ངལ་འཕྲད་ལབ་པ་ཡིན་ན། བོད་པའི་སྤྱི་ཚོགས་དང་ཏོག་ཙམ་ང་ཚོ་འདི་སྒང་ལ་དམིགས་བསལ་གྱི་མ་དང་བུ་ཨ་ནི་འཁྲིག་སྤྱོད་ཀྱི་སྐོར་ལ་སྐད་ཆ་བཤད་ཡ་དང་འདི་ཚོ་གི་སློབ་སྦྱོང་དང་སྐད་ཆ་བཤད་དུས་ཙམ་པ་ང་ཚོ་དེང་སང་སྤྱི་ཚོགས་འདི་ཡར་རྒྱས་ཞེ་པོ་འགྲོ་གི་ཡོད་རེད། བསམ་བློ་བཏང་སྟངས་འདི་ཞེ་པོ་ཏོག་ཙམ་ཡར་རྒྱས་དང་འགྲོ་ཡོད་རེད། འདི་ལ་ཡར་རྒྱས་ལབ་དགོས་རེད་ཟེར་ཏོག་ཙམ་ང་ཚོ་ཏོག་ཙམ་progressive འདྲ་ཆགས་ཡོད་ར། ཡིན་ནའི་ལས་ད་དེ་སྐོར་ལ་ཉམས་ཞིབ་བྱེད་ཡ་དང་community མཉམ་ནང་ལ་འགྲོ་ནས་ཨ་ནི་སྐད་ཆ་བཤད་ཡ་དང་འདི་ཚོ་སྒང་ལ་ཏོག་ཙམ་ང་ཚོ་ཏོག་ཙམ་འདི་ད་དུང་ཡང་ཏོག་ཙམ་ཞན་པོ་རུ་ཚོར་སོང་ལ། དེ་སྒང་ལ་ང་ཏོག་ཙམ་ག་འདྲས་ཅིག་བོད་པའི་སྤྱི་ཚོགས་ནང་ལ་research ཅིག་བྱེད་དུས་ཙམ་པ་ལ་ག་འདྲས་ཅིག་སྐད་ཆ་བཤད་དགོས་འདུག་ཁོ་ལ་ག་འདྲས་ཅིག་དྲི་བ་དྲིས་ལན་བྱེད་དགོས་འདུག་འདི་སྒང་ལ་ང་ཏོག་ཙམ་དཀའ་ངལ་འདྲ་ཞིག་ལ་འདི་འདྲའི་འདྲ་ཞིག་བསམ་བློ་མང་པོ་ཅིག་དེ་འདྲའི་སྒང་ལ་བཏང་ཆོག་གི་འདུག་ལ། ལགས་འོང་། ད་ལྟ་བདེ་ཆེན་བཟང་མོ་ལགས་ཀྱིས་ད་སོ་སོ་སོ་དུས་ཚོད་སྟངས་འཛིན་བྱེད་ཡ་དེ་གལ་ཆེན་པོ་རེད་གསུང་གི་འདུག་ད་རེས་PhD འབུམ་རམས་པའི་སློབ་སྦྱོང་འདི་ལོ་ལྔ་ནང་ལ་ཚར་གྱི་རེད། མི་ཁག་ཅིག་ལོ་10ཡི་འགོར་གྱི་ཡོད་རེད། ཨ་ནི་བདེ་ཆེན་བཟང་མོ་ལགས་ད་ལྟའི་ཆ་ལ་ལོ་རིམ་ག་ཚོད་ཡིན་ན། ཨ་ནི་ཁྱེད་རང་ལོ་ལྔ་ནང་ལ་ཚར་ཡ་གི་འཆར་གཞི་ཡོད་ན། ད་ང་འགྲོ་ན་ད་ལྟ་ལོ་གསུམ་པ་ཚར་ནས་ད་ལྟ་དབྱར་ཁ་གུང་སེང་འགྲོ་བསྡད་རེད་ལ། ཨ་ནི་ད་ལྟ་བར་དུ་ང་ཚོ་PhD གི་program དེ་འགྲེལ་བཤད་བརྒྱབ་པ་ཡིན་ན། ཨ་ནི་ལོ་གཅིག་ནས་ལོ་གསུམ་བར་དུ་ང་ཚོ་འཛིན་གྲྭ་རང་ཁྲིད་བསྡད་དགོས་རེད། འཛིན་གྲྭ་རང་སོ་སོ་ལེན་དགོས་རེད། ཨ་ནི་དམིགས་བསལ་གྱི་research methodology སྒང་ལ་ཨ་ནི་ཉམས་ཞིབ་བྱེད་སྟངས་འདྲ་མི་འདྲ་ཡོད་རེད་བ། ཨ་ནི་research ག་འདྲས་བྱེད་དགོས་ཡོད་མེད་འདི་འདྲའི་སྐོར་ལ་ཨ་ནི་འཛིན་གྲྭ་མང་པོ་ཅིག་ཁྲིད་དགོས་རེད། འཛིན་གྲྭ་མང་པོ་ཅིག་ལེན་དགོས་རེད། ཨ་ནི་འོ་འདི་ཚོ་ཚང་མ་ཚར་དགོས་རེད། ང་ད་བར་དུ་ལོ་གཉིས་དང་ཕྱེད་ཀ་ནང་ལ་ཨ་ནི་ང་སྔོན་ནས་Masters in Public Health བྱེད་དུས་ཙམ་པ་འཛིན་གྲྭ་མང་པོ་ཅིག་ང་རང་Masters ནས་ཡར་ཁོང་ཚོ་གི་graduate level course གཅིག་པ་ཡིན་དུས་ང་འཛིན་གྲྭ་གཞན་དང་མ་འདྲ་བ་སྤུ་གུ་གཞན་དག་ནི་ལོ་གསུམ་ནང་ཚར། ང་གཉིས་དང་ཕྱེད་ཀ་ཙམ་དེ་འདྲ་འདྲ་བོ་ཚར་སོང་། ད་ལོ་གཉིས་དེ་ཨ་ནི་ད་སོ་སོ་རང་གི་dissertation སྒང་ལ་ད་ལས་ཀ་བྱེད་ཡ་གི་དེ་འདྲའི་བསམ་བློ་ཡོད། ཨ་ནི་planning འདྲ་བོ་ཅིག་ལབ་ན་ད་2026གི་དབྱར་ཁ་འདྲ་བོ་ཅིག་ལ་ད་ལྟ་ལོ་ལྔ་ནང་ལ་ ཨེ་འདྲ་འདྲ་བོ་ཅིག་ཚར་ཡ་གི་བསམ་བློ་རོ་ཞིག་བཏང་བསྡད་ཡོད་ལ། ལགས་འོང་། བདེ་ཆེན་ལགས། ཨ་ནི་ད་ལྟ་འདི་ཁྱེད་རང་གི་བོད་པའི་སྤྱི་ཚོགས་ནང་ལོགས་ཀྱི་ཅིག་ཁོར་ཡུག་རེད། ད་ག་ནང་བཞིན་ཅིག་ད་མི་གི་བསམ་བློ་གུ་ཡངས་ཕྱིན་པའི་གི་གནས་བབ་དང་འབྲེལ་བའི་འཕྲོད་བསྟེན་གྱི་གནད་དོན་ཁག་ཅིག་ངོ་སྤྲོད་གནང་བ་ནང་བཞིན། ཁྱེད་རང་ཡང་ཅིག་བོད་པའི་སྤྱི་ཚོགས་ནང་ལོགས་ལ་ད་ཕྱག་ལས་གནང་ཡ་གི་དམིགས་ཡུལ་ཆེན་པོ་ཅིག་འཛིན་ཤག་ཡང་རྒྱལ་སྤྱིའི་སྡིངས་ཆ་སྒང་ལ་ཅིག་ད་བོད་པའི་གི་ཚན་རིག་དང་འབྲེལ་བ་ཡོད་པའི་འཕྲོད་བསྟེན་དང་འབྲེལ་བ་ཡོད་པའི་ཉམས་ཞིབ་ད་དེ་ལས་མཐོ་བ་དེ་འདྲ་གནང་ཡ་དེ་འདྲའི་གི་དམིགས་ཡུལ་དེ་འདྲ་འཛིན་གྱི་ཡོད་ན། ད་ང་ད་ལན་དེ་ལ་ང་ཚོ་དེ་National Institutes of Health and་NIH་ལབ་ཀྱི་ཡོད་རེད། ཨ་རི་གི་ད་ང་ཚོ་འཕྲོད་བསྟེན་གྱི་ལས་ཁུངས་ཆེན་པོ་ཞེ་པོ་ཅིག་རེད། ཨ་ནི་ཁོ་རང་ལ་འོ་དེ་ཚོགས་དེ་ལ་ང་དེ་ཅིག་proposal་ཅིག་བྲིས་ཏེ་ཡོད་ལ་grant་ཅིག་ལ། འདི་proposal་དེ་accept་བྱས་པ་ཡིན་ན་དེ་multi level research project་རེད་ལ། ད་ལྟ་ང་འོ་དེ་ང་རང་project་དེ་design་འདྲ་བོ་བྱས་ད་ལྟ་འོ་དེ་བྲིས་ཏེ་ཡོད། ཨ་ནི་འོ་དེ་བྱས་པ་ཡིན་ན་ང་ཚོ་བོད་ཐོག་ལ་ཨ་ནི་ཉམས་ཞིབ་བྱེད་funding་ཡག་པོ་ཞེ་པོ་ཅིག་རག་གི་ཡོད་རེད། ཨ་ནི་དེ་ཡོད་ཙམ་པ་ཨ་ནི་partnership་ང་ཚོ་འཕྲོད་བསྟེན་ལས་ཁུངས་མཉམ་དུ་བྱས་ན་རེད། Women Empowerment Desk་བྱས་པ་ཡིན་ན་རེད། ཁོང་ཚོས་partnership་འདྲ་བོ་ཅིག་བྱས་ནས་ཨ་ནི་བོད་པའི་སྤྱི་ཚོགས་ནང་ལོགས་ལ་ཨ་ནི་ལོ་གསུམ་ནང་ལ་ཉམས་ཞིབ་བྱས་བྱས་དང་པོ་གཞོན་སྐྱེས་དེ་ཚོ་ལ་དྲི་བ་བསྐུར་ཡ་བྱས། དམིགས་བསལ་གྱིས་ང་ཚོ་འཕྲོད་བསྟེན་འཁྲིག་སྤྱོད་དང་ཨ་ནི་དེ་མིན་པ་ཨ་ནི་ལག་ལ་སླེབས་དུས་ཙམ་པ་སློབ་སྦྱོང་ག་རེ་ག་རེ་དགོས་ཡོད་མེད། ཨ་ནི་དེ་འཁྲིག་སྤྱོད་འཕྲོད་བསྟེན་སྒང་ག་འདྲས་ཅིག་བདག་གཅེས་རྒྱག་དགོས་མེད་དེ་འདྲའི་སྒང་ལ་ཁོང་ཚོ་ལ་གོ་རྟོགས་ག་འདྲས་འདུག་ཁོང་ཚོ་གི་ལྟ་ཕྱོགས་ག་འདྲས་འདུག་ཁོང་ཚོའི་ཉམས་མྱོང་ག་འདྲས་ཞིག་དེ་སྒང་ལ་གཅིག་བྱས། ཨ་ནི་དེ་རྗེས་ལ་ཨ་ནི་ང་ཚོ་སྤྱི་ཡོངས་ཀྱི་བོད་པའི་སྤྱི་ཚོགས་ནང་ལོགས་ལ་ཨ་ནི་དེ་སྒང་ལ་ཨ་ནི་ཤེས་རྟོགས་ག་ཚོད་འདུག་ཨ་ནི་culture་དམིགས་བསལ་གྱི་དེ་སྒང་ལ་རིག་གཞུང་ག་འདྲས་སུ་ཞིག་དེ་སྒང་ལ་ཉམས་ཞིབ་བྱས། ཨ་ནི་མཐའ་མ་དེ་ལ་ཨ་ནི་དམིགས་བསལ་གྱི་བུད་མེད་འཕྲོད་བསྟེན་དང་འཕྲོད་བསྟེན་ལས་ཁུངས་དང་ཨ་ནི་འཕྲོད་བསྟེན་སྒང་ཕྱག་ལས་གནང་བཞིན་པ་སྨན་ཞབས་སྨན་པ་ཨ་ནི་ད་འདི་ད་སྨན་རྩིས་ཁང་སྨན་པ་ཡིན་ན་ཁོང་ཚོ་མཉམ་དུ་ད་དྲི་བ་དྲིས་ལན་བྱེད་ཡ་དང་། དེ་འདྲའི་རུ་ཅིག་multi level research, mixed methods research་འདྲ་བོ་ཅིག་design་བྱས་རྗེས་ཨ་ནི་paper་རུ་publish་བྱེད་དགོས་འདྲ་བོ་ཅིག་དྲན་བསྡད་ཡོད་ལ། དེ་སྒང་ལ་ད་ལྟ་བར་དུ་ངའི་paper་དེ་བྲིས་རྒྱུ་དང་project་ཕལ་ཆེར་ཨ་རི་གི་མི་མང་ཨ་རིའི་གྲོང་གསེབ་དང་ཨ་རི་གི་སློབ་ཕྲུག་དང་གཞོན་སྐྱེས་སྒང་ལ་ཨ་ནི་ཉམས་ཞིབ་མང་པོ་ཅིག་འདི་འདྲ་ཅིག་བྲིས་ཡོད་རེད། ཡིན་ནའང་བོད་པའི་སྤྱི་ཚོགས་སྒང་ལ་ཨ་ནི་ད་བར་དུ་ཉམས་ཞིབ་བྱེད་ཡ་གི་ད་ལྟ་གོ་སྐབས་བྱུང་མ་སོང་། བདེ་ཆེན་ལགས། ད་དུས་ཚོད་རྐྱེན་པས་ངའི་དྲི་བ་མཐའ་མ་དེ་འདི་ཡིན། ད་ལྟ་ཁྱེད་རང་ཨ་མི་རི་ཀའི་ནང་ལོགས་ལ་ཨ་རི་གི་ད་ཕྱི་སྲིད་ལས་ཁུངས་རེད། ཨ་ནི་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་སློབ་ཡོན་ཤེས་ཡོན་གྱི་ད་འདིའི་འོག་ལ་ཕེབས་པ་རེད། ཨ་ནི་ཁྱེད་རང་གི་སློབ་ཡོན་འདི་གོ་སྐབས་རྩ་ཆེན་པོ་ག་ཚོད་ཅིག་ལ་ངོས་འཛིན་གནང་གི་ཡོད་ན། ངས་བལྟས་ན་དེ་གལ་ཆེན་པོ་ཞེ་པོ་རེད་ཤག་རྩ་ཆེན་པོ་ཞེ་པོ་རེད་ཤག་ག་ཅི་ལབ་པ་ཡིན་ན་ཨ་ནི་ངས་ཀྱི་སྔོན་མ་masters་བྱེད་དུས་ཙམ་པ་ལ་ཨ་ནི་སློབ་ཕྲུག་མང་པོ་ཅིག་ངའི་རོགས་པ་འཛིན་གྲོགས་དང་དེ་ཚོ་ལ་སྐད་ཆ་དྲིས་དུས་ཙམ་པ་ཁོ་ཚོ་སོ་སོའི་འགྲོ་སོང་བཏང་ནས་སླེབས་དུས་ཙམ་པ་བསམ་བློ་ཞེ་པོ་བཏང་དགོས་འདུག་ཨ་ནི་ཁ་ཤས་ཡིན་ན་ཨ་རིའི་bank་ནས་loan་ལེན་ཡ་འདུག་དང་ཡང་མིན་ན་སོ་སོ་སློབ་སྦྱོང་དེ་masters་མ་བྱེད་སྔོན་ལ་ལོ་མང་པོ་ཅིག་དངུལ་བསགས་བྱས་ཨ་ནི་གཞི་ནས་བྱེད་ཡ། ང་ཚོ་ཡིན་ན་ད་བསམ་བློ་ཡག་པོ་བཏང་ན་རྒྱལ་བ་རིན་པོ་ཆེའི་བཀའ་དྲིན་དང་ཨ་ནི་བོད་གཞུང་གི་བཀའ་དྲིན་ཨ་ནི་ང་ཚོ་བོད་དང་ཨ་ནི་ཨ་རི་གི་འབྲེལ་བ་ཚང་མ་ཡི་བཀའ་དྲིན་ཨ་རི་གཞུང་གི་བཀའ་དྲིན་བྱས་ཏེ་ཨ་ནི་ང་ཚོ་དེ་འདྲའི་གོ་སྐབས་ཡག་པོ་ཅིག་རག་སོ་སོ་ཕ་གིར་དངུལ་ཆེ་བཏང་མ་དགོས་ནས་སོ་སོ་སློབ་སྦྱོང་ཡོད། སོ་སོ་ལ་འཇོན་ཚོད་ཡོད། སོ་སོ་ལ་དམིགས་ཡུལ་ཆེན་པོ་ཡོད་ན་ཨ་ནི་དམིགས་བསལ་གྱི་ད་བོད་པའི་སྤྱི་ཚོགས་ལ་ཞབས་ཕྱི་ཞུ་ཡས་ཀྱི་འདུན་པ་དང་བསམ་བློ་ཡོད་ན་ཨ་ནི་དངོས་གནས་དཔེ་སློབ་ཡོན་དེ་དཔེ་རྩ་ཆེན་པོ་རུ་མཐོང་སོང་། ཨ་ནི་བྱས་ཙང་དེ་གི་བཀའ་དྲིན་ལ་ཨ་ནི་ང་རང་ཆུང་དུས་ནས་PhD་བྱེད་ཡས་ཀྱི་བསམ་བློ་ཡོད་ལ། ཨ་ནི་ང་རང་ཚོ་བོད་པ་སྤྱི་ཚོགས་ནང་ལོགས་ལ་དཔེ་རྒྱལ་བ་རིན་པོ་ཆེ་གིས་ད་འབུམ་རམས་པ་བྱེད་དགོས་འདུག་སློབ་སྦྱོང་གནས་ཚད་མཐོ་པོ་ཅིག་བྱེད་དགོས་འདུག་ལབ་ནས་ང་རང་ཚོ་སྔོན་མ་TCV་དེ་འདྲའི་ནང་ཆོས་ངོ་སྤྲོད་དང་དེ་འདྲའི་གནང་དུས་ཙམ་པ་རྒྱལ་བ་རིན་པོ་ཆེ་གིས་ཐེངས་མ་མང་པོ་ཅིག་ཞལ་ཚ་མོ་གི་གསུང་ཆོས་ང་དྲན་གྱི་འདུག་ཨ་ནི་དེ་ན་ང་བྱུང་ན་དེ་འདྲ་ཞིག་བྱེད་དགོས་ཨ། རྒྱལ་བ་རིན་པོ་ཆེའི་བཀའ་སློབ་དེ་ངས་སོ་སོ་དམིགས་ཡུལ་དེ་འགྲུབ་པ་བྱེད་དགོས་ཨ། རྒྱལ་བ་རིན་པོ་ཆེའི་དམིགས་ཡུལ་འགྲུབ་པ་བྱེད་དགོས་ཨ་བསམ་ནས་ནི་ཨ་ནི་ང་འོ་དེ་masters་བྱས་ཚར་བའི་རྗེས་ལ་ཤར་རྒྱག་དུས་ཚོད་འཕྲོ་བརླག་མ་བཏང་ནས་ནི་ཤར་རྒྱག་ཨ་ནི་དམིགས་བསལ་གྱི་ང་ཉམས་ཞིབ་ལ་དོ་སྣང་ཡོད། དེ་སྒང་ལ་ནི་ཆུང་དུས་ནས་ད་མི་ཚེ་དོན་དང་ལྡན་པ་ཞིག་སྐྱེལ་དགོས་རེད། ཕ་མ་གི་དང་རྒྱལ་བ་རིན་པོ་ཆེ་ཚང་མ་གི་བསླབ་བྱ་དེ་ག་རང་རེད། ཨ་ནི་དེ་སྒང་ལ་སོ་སོ་མི་ཚེ་དོན་དང་ལྡན་པ་ཞིག་སྐྱེལ་ཡ་ལ་གཞན་ལ་ཕན་ཡོན་སྒྲུབ། ཨ་ནི་གཞན་གྱི་ཁ་ལོ་རེད། དམིགས་བསལ་གྱི་གཟུགས་པོ་ན་ཡ་དང་ན་ཚ་དང་དེ་འདྲའི་གི་སྔོན་འགོག་སྒང་ལ་སློབ་སྦྱོང་བྱེད་ཡ་གོ་སྐབས་རག་པ་འདི་ང་རླབས་ཆེན་པོ་ཞེ་པོ་ཚོར་ནས་ནི། བྱས་ཙང་ང་ཨ་ནི་masters་དེ་ཨ་རི་གི་བཀའ་དྲིན་ཨ་རི་གཞུང་དང་ཨ་ནི་རྒྱལ་བ་རིན་པོ་ཆེ་བོད་གཞུང་གི་བཀའ་དྲིན་སློབ་སྦྱོང་རག་ཚར་རྗེས་ལ་ཤར་རྒྱག་ཨ་ནི་འབུམ་རམས་པ་དེ་ཨ་ནི་སོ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 ་apply་བྱེད། འོ་དེ་ད་རྐྱེན་རྩ་དེ་མེད་པ་ཡིན་ན་ང་ཤར་རྒྱག་འབུམ་རམས་པ་བྱེད་ཡ་དེ་འདྲའི་དཀའ་ངལ་ཆེན་པོ་ཞེ་པོ་ཅིག་འཕྲད་ཀྱི་ར། འོ་དེ་འདྲའི་རོ་ཞིག་ ད་ང་དཔེ་སོ་སོ་དམིགས་ཡུལ་འགྲུབ་ཡ་ལ་ད་རྩ་ཆེན་པོ། ཨ་ནི་ང་རང་དཔེ་བསོད་བདེ་ཆེན་པོ་ཚོར་གྱི་འདུག་ལ། ཨ་ནི་བཀའ་དྲིན་ཆེན་པོ་ཞུ་ཡིན། ཨ་ནི་ཨ་རི་གཞུང་དང་ཨ་ནི་Tibetan Scholarship Program ད་ལྟ་བར་དུ་མཐར་ཕྱིན་མཁན་སློབ་ཕྲུག་མང་པོ་ཞིག་ད་དེ་scholarship བཀའ་དྲིན་ཆེ་བྱས་ཨ་ནི་སོ་སོ་མི་ཚེ་དམིགས་ཡུལ་འགྲུབ་པ་མ་ཟད། ཨ་ནི་ད་ལྟ་ཡང་མང་པོ་ཞིག་བོད་གཞུང་ལ་ཞབས་ཕྱི་ཞུས་དེ་འདྲ་གནང་མཁན་མང་པོ་ཞིག་ཡོད་རེད། དེ་ཚོ་ཚང་མ་བསམ་བློ་བཏང་དུས་ང་ཚོ་དངོས་གནས་རླབས་ཆེན་པོ་ཞིག་རེད་ཤག་ལགས། ལགས་འོང་། བདེ་ཆེན་བཟང་མོ་ལགས། ཨ་ནི་ང་ཚོ་གོ་སྐབས་གནང་བ་ཐུགས་རྗེ་གནང་། ཨ་ནི་ཁྱེད་རང་གིས་དེ་སྔོན་ལ་གསུངས་པ་ནང་བཞིན་རེད། ཕྱི་ལོ་2026དབྱར་ཁའི་བར་སུ་ཁྱེད་རང་གིས་ད་འབུམ་རམས་པའི་སློབ་སྦྱོང་དེ་ཚར་བའི་གི་དམིགས་ཡུལ་འཛིན་གྱི་འདུག་ཨ་ནི་འདིའི་བྱ་བ་ལམ་འགྲོ་ཡོང་བ་དང་། ཨ་ནི་ང་ཚོ་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་ད་རེས་གོ་སྐབས་གནང་བ་ཐུགས་རྗེ་གནང་། ཐུགས་རྗེ་གནང་། རྣམ་པ་ཚོ་ང་ཚོའི་ལེ་ཚན་གསན་པར་ཐུགས་རྗེ་གནང་། ལེ་ཚན་འདིའི་གཙོ་སྐྱོང་ཞུ་མཁན་ང་བསྟན་འཛིན་བདེ་སྐྱིད་ཡིན། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་ཐེངས་འདིའི་ལས་རིམ་ཁག་སྙན་སྒྲོན་ཞུས་ཟིན་པ་ཡིན། ཐེངས་འདིའི་ལས་རིམ་བཀོད་སྒྲིག་གནང་མཁན་བསྟན་འཛིན་དོན་འོད་ལགས་དང་། རྩོམ་སྒྲིག་འགན་འཛིན་བསྟན་འཛིན་བསྟན་སྐྱོང་ལགས་དང་། བོད་སྐད་སྡེ་ཚན་གྱི་འགན་འཛིན་བསྟན་འཛིན་པད་མ་ལགས། གསར་འགྱུར་དང་ལས་རིམ་ཁག་སྙན་སྒྲོན་ཞུ་མཁན་གུས་མོ་རྡོ་རྗེ་སྒྲོལ་མ་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ།